བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཚོ་དེ་དེ་ཁྱུག་ཙམ་ད་ང་ཚོ་སུ་ཐུག་བྱས། ང་ཞེ་དྲག་དགའ་པོ་བྱུང་། ད་ཁྱེད་རང་ཚོ་དེ་དེ་ད་མི་རབས་གཞོན་པའི་གྲས་དེ་རེད། ཤེས་སོང་ང་། ད་ང་ཚོ་ཆ་བཞག་ན་ད་མི་རབས་རྒན་པ་རེད། ད་ག་ལེ་ག་ལེ་ཕར་རྫོགས་འགྲོ་གི་ཡོད་རེད། ས། བོད་མི་རིགས་ལབ་དུས་ཙ་ནས་ཁོ་མི་རབས་ནས་མི་རབས་བསམ་བློ་བཏང་ཡ་ཅིག་རེད། ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་བ་ཅིག་གང་ལྟར་བར་དུ་མི་རབས་མང་པོ་ཞིག་ཕྱིན་ཚར་རེད། ཤེས་སོང་ང་། རེད་དེ་ཡིན་ནའི་བོད་མི་རིགས་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་གསར་གཏོད་གནང་བཞག་པའི་བོད་ཡིག་དེ་ནས་ཆོས་རྒྱལ་གཉའ་ཁྲི་བཙན་པོ་མ་རེད། ཆོས་རྒྱལ་ཁ་ས་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཨེ་ནི་རྒྱ་གར་ནས་ཚུར་ནང་ཆོས་ཨེ་ནི་བཞེས་བྱས། དེ་ཚོ་ཕལ་ཆེར་བློ་གྲོས་ཆེན་པོ་རེད་ཤག་ང་ཚོ་བོད་ཀྱི་མེས་པོ་དེ་ཚོ་གྲས། ཆོས་རྒྱལ་སྲོང་བཙན་སྒམ་པོ་ཆ་བཞག་ན། མི། རྒྱ་ནག་གོང་མའི་སྲས་མོ་འཁྲུངས་ས་བསྐྱོན། བྱས་ཨེ་ནི་ལྷ་ས་གཙུག་ལག་ཁང་ལ། ད་ལྷ་ས་གཙུག་ལག་ཁང་རེད་རེད་གང་ལྟར། ད་རྐང་དེ་དེར་ཤག་ར་མོ་ཆེ། ཨེ་ནི་ཇོ་བོ་དེ། མི་ནས་ཡང་། དེ་མ་རེད། རྒྱ་བཟས་གདན་འདྲེན་ཞུས་བྱས། ལྷ་སའི་ཇོ་བོ་དེ་བལ་བཟས་གདན་འདྲེན་ཞུས་བྱས། གང་ལྟར་འོ། རྒྱ་བཟའ་བལ་བཟའ། བཙུན་མོ་གཉིས་བྱས་ནས་ཨེ་ནི་བོད་རང་ནས་ཅིག་ཡོད་ཡིན་ན་བྱས་ནས་འོ་གང་ལྟར། ལྷ་སའི་ང་ཚོ་རྟེན་གཙོ་རུ་གཙོ་བོ་ཚོ་གྲས་དེ། རྒྱ་ནག་དང་བལ་ཡུལ་ནས་ཡོང་བསྡད་པ་ཅིག་བྱས་གང་ལྟར་རྒྱ་ནག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཆོས་རྒྱལ་སྲོང་བཙན་སྒམ་པོས་ཨེ་ནི། རྒྱ་ཡིག་བསླབ་ཡག་ཅིག་གནང་མི་འདུག་ག་ང་རང་ཚོ་ལ་ཡ་བོད་ཡིག་ཟུར་དུ་ཅིག་བཟོ་དགོས་ཀྱི། བྱས་ནས་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་བྱས། དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས། ཨེ་ནི་དབྱངས་དང་གསལ་བྱེད་ཡོད་བསྡད་པ་དེ་རྒྱ་གར་ཡི་གེ་ལ་དཔེ་བལྟས་བྱས་བཟོས་འདུག་ག་རྒྱ་ནག་གི་ཡི་གེ་ལ་ཡ་དབྱངས་དང་གསལ་བྱེད་ཡོད་མ་རེད་པ། དོན་དག་རེ་རེ་ལ་ཡ་ཅིག་མིང་རེ་རེ་ལ་ཡ་ག་ཚོད་ཡི་གེ་རེ་རེ་བྱས། ད་ཁོ་རྙོག་དྲ་ཚ་ཤག་རེད། ངས་རྒྱ་ཡིག་ག་རུ་བསླབས་རེད། བྱས་ནས་སྤྱིར་བཏང་ཨེ་ནི་ཅིག་རྒྱ་ཡིག་འབྲི་རྒྱུ་ཕལ་རུ་ཅིག་ཡོང་བ་ལ་ཡ་ཡི་གེ་སྟོང་ཕྲག་གཉིས་ཤེས་དགོས་འདུག་ག་དེ་འདྲ་རེད། བྱས་ཙང་ཆོས་རྒྱལ་སྲོང་བཙན་སྒམ་པོ་ད་དབུ་རྙོག་བྱུང་བ་མིན་འགྲོ། རྙོག་དྲ་ཚ་པོ་ཞིག་སྲིད་འདྲ་འདུག་བ། བྱས་ཙང་ད་འདི་རྒྱ་ཡིག་བཙུགས་ཀྱི་བསྡད་པ་ལས་ང་རང་ཚོས་ཡི་གེ་གསར་པ་ཞིག་བཟོས་བྱས། རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་ནས་ཡི་གེ་གསར་པ་ཞིག་བཟོས་ན། ལེགས་སྦྱར་གྱི་ཡི་གེ་ལ་དཔེ་བལྟས་བྱས། བྱས་ནས་ཨེ་ནི་བོད་ཡིག་གསར་པ་བཟོས་པ་རེད། ག་ད་རྒྱ་གར་གྱི་ལེགས་སྦྱར་དང་ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད་མ་གཏོགས་རྒྱ་ཡིག་དང་ཐག་ཉེ་པོ་ཁྱོན་ནས་ཡོད་མ་རེད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཆོས་རྒྱལ་ཨེ་ནི་ཁོ་རང་གི་ཨ་མ་དེ་རྒྱ་མི་ཡིན་པ་ཡོད། རྒྱ་མིའི་སྲས་མོ་ཅིག་ཡིན་པ་ཡོད། བྱས་ནས་ཨ་མ་དེ་ད་ག་ད་རྒྱ་བཟའ་ཆགས། རྒྱ་མི་བྱས་བྱས་ཨེ་ནི་ཁོ་རང་རྒྱ་བཟའ་ཆགས་བསྡད་ཡོད་རེད། རྒྱ་ནག་དང་ད་སྲོང་བཙན་སྒམ་པོའི་ཁ་ཐུག་ནས་བྱས་ན་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་དེ་འདྲས་ཀྱི་ཞེ་དྲག་གི་བོད་ཀྱི་འབྲེལ་བ་དམ་ཟབ་ཡོད་བསྡད་པ་ད་ཨེ་ནི་དེའི་ཐོག་ལ་ཡ། རྒྱ་ནག་ལ་དེ་དུས་ནས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་ཨེ་ནི་ནང་པའི་ཆོས་ཤུགས་ཆེན་པོ་བཞག་ཡོད་རེད་རྒྱ་ནག་ལ། ད་གོང་མ་ཐང་ཡིན་པ་ཡོད། ཐང་གི་ད་རྒྱལ་ས་ཤིས་ངན་ཟེར་ས་དེ་ང་དེ་སླེབས་མྱོང་། ཤིས་ངན་རྒྱལ་ས་ལ་ཡ་ཨེ་ནི་དེ་འདི་ཞིག་འདུག་ག་ལྷ་ཁང་ཞིག་འདུག་ག་དེ་ལྷ་སའི་ད་རྒྱ་བཟས་བསྣམས་ཕེབས་པའི་ཇོ་བོ་དེ་བཞུགས་ས་དེ་བཞུགས་ཁྲི་སྟོང་པ་ཞིག་འདུག་དེ་ངས་མཇལ་མྱོང་། བྱས་ནས་འོ། དེ་དུས་རྒྱ་ནག་ལ་ཡང་ནང་ཆོས་ཞེ་དྲག་ཤུགས་ཆེན་པོ་དར་བསྡད་ཡོད་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ། ཨེ་ནི་དེ་ཆོས་རྒྱལ་གྱི་ཨེ་ནི་དེ་ཨེ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བྱས་བསམ་ཡས་གཙུག་ལག་ཁང་བཞེངས་པའི་ཁ་ཐུག་ལ་ཡ། ཨེ་ནི་གཙུག་ལག་ཁང་བསམ་ཡས་གཙུག་ལག་ཁང་ལ་ཡ་གླིང་ཁ་ཤས་ཤིག་འདུག་ག་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་དཔེ་ཆ་བསྒྱུར་ས་ཞིག་བྱས། ཨེ་ནི་བདུད་འདུལ་སྔགས་པ་གླིང་ཟེར་ནས། ཨེ་ནི་སློབ་དཔོན་རིན་པོ་ཆེ་གི་ད་རྗེས་འབྲང་དེ་འདྲའི་སྔགས་པ་དེ་ཚོའི་གྲས་ཡང་སྡོད་ས་ ཅིག་བཞུགས་ས་ཅིག་གི་བདུད་འདུལ་སྔགས་པ་གླིང་ཟེར། དེ་ནས་རྣམ་དག་ཚུལ་ཁྲིམས་གླིང་ཟེར་ཅིག་ཡོད་རེད། དེ་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡ་ད་བྱས་ནས་རབ་བྱུང་གི་སྡེ་ཚུགས་ཡ་ཅིག་ཨེ་ནི་དེའི་ནང་དེ་ཅིག་འདུག་ག་མི་གཡོ་བསམ་གཏན་གླིང་ཟེར་ཡ་ཅིག་དེ་རྒྱ་ནག་གི་ཧྭ་ཤང་སྒོམ་རྒྱག་མཁན་ཚོ་སྡོད་ས་ཅིག་མི་གཡོ་བསམ་གཏན་གླིང་ཟེར་ནས་ཐོབ་ཐང་གཅིག་པ་གནང་འདུག་ག་བྱས་ཙང་ག་གང་ལྟར་དེ་དུས་ནས་རྒྱ་ནག་ལ་ཡང་ནང་ཆོས་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ཨེ་ནི། མཁན་ཆེན་ཞི་བ་འཚོ་རང་གིས་ཞེ་ས་མ་ཞུས་ན་དཔེ་ཐོབ་ཐང་གཅིག་པ་གནང་ཡ་བྱས་འདུག་སེ་ཡིན་པ་རེད། རེད་དེ་ཡིན་ནའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི། མཁན་ཆེན་ཞི་བ་འཚོ་གདན་ཞུ་གནང་དགོས་ཡ་ཁོ་ར། ད་རྒྱ་ནག་ནས་ཡོང་བསྡད་པའི་ཨེ་ནི་ནང་པའི་ཆོས་པ་དེ་ཚོ་གྲས་དེ། ཅིག་མི་དད་པ་བྱེད་སའི་ཡུལ་རེད། མི་རྩ་ཆེན་པོ་ཞེ་དྲག་རེད་དེ། ཅིག་ད་ག་ཚིག་གི་ཁུངས་ཐུབ་པོ་ཞིག་མེད་པ་བྱས། དེ་འདྲ་ཡིན་དུས་ཆོས་ཀྱི་འབྱུང་ཁུངས་རྒྱ་གར་རེད། དེ་འདྲ་ཡིན་དུས་དེའི་ཚེ་དེ་དུས་ནཱ་ལེནྡྲ་ཡོད་པ་རེད། ཨེ་ནི་ནཱ་ལེནྡྲ་ནས་ཨེ་ནི་མཁས་པ་ཞིག་གདན་ཞུ་གནང་ཡག་གི་དགོངས་པ་བཞེས། དེ་དུས་ད་ནཱ་ལེནྡྲ་ལ་མཁས་པ་གྲགས་རུ་སུ་འདུག་ཟེར་དུས་ཙ་ནས་ཨེ་ནི་མཁན་ཆེན་ཞི་བ་འཚོ། ཤཱནྟ་རཀྵི་ཏ། དེ་དུས་ནཱ་ལེནྡྲའི་མཁས་པའི་གཙོ་བོའི་གྲས་ཆགས་བསྡད་ཡོད་རེད། ད་མཁས་པའི་གཙུག་རྒྱན་རུ་ཆགས་བསྡད་ཡོད་རེད། མཁན་ཆེན་ཞི་བ་འཚོ་རང་གི་ད་ལོ་རྒྱུས་ཀྱི་ཐོག་ནས་མི་བླ་མ་རྩ་ཆེན་པོ་རེད་ཟེར་ཡ་ཙམ་མ་ཡིན་པ་ཁོ་རང་རང་གིས་ད་བྲིས་བཞག་པའི་ཨེ་ནི། ག་ས་དེ། དབུ་མའི་གཞུང་ཅིག་ག་ས། དབུ་མ་རྒྱན། ང་ཚོ་འདི་བཤད་ལུང་ཡོད་རེད་ལ། ངས་འདི་ཁྲིད་ཞུས་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། ད་དེ་ནས་ནི་ཁོང་གི་ཐུན་མོང་མ་ཡིན་པའི་ལེགས་བཤད་དེ་ཚད་ཆེན་རེད། ཚད་མའི་སྐོར་ལ་ཧ་ལས་པ་ཞིག་འདུག་ག་ཨེ་ནི་འདིའི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལས་ཚད་ཆེན་གྱི་འགྲེལ་པ་མཛད་ནས། འོ་ད་མཁན་ཆེན་ཞི་འཚོ་ཡབ་སྲས་གཉིས་པོ་དེ་མཁས་པའི་དབང་པོ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས། དེ་ཆོས་རྒྱལ་གྱིས་ནཱ་ལེནྡྲ་ནས་ད་མཁས་པ་ཞིག་གདན་ཞུ་གནང་བྱས། ཨེ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད། དེ་དུས་མཁན་ཆེན་ཞི་བ་འཚོ་ང་ཚོའི་བོད་པའི་ལོ་རྒྱུས་འདི་ནང་ལོགས་ལ་ཡང་དགུང་ལོ་ག་ཚོད་རེད། 900་900་རེད་ཟེར་བ་རེད། 900་རེད་1000་རེད་ཟེར་འདུག་བ། དེ་ངས་ངོ་ཤེས་པའི་རྒྱ་གར་ཅིག་ཡོད། དེ་དངོས་གནས་བྱས་ན་དགུང་ལོ་90་རེད། དེ་བོད་པ་ཚོས་ཀླད་ཀོར་གཅིག་སྣོན་པ་བརྒྱབ་བྱས་ནི་900་བཟོས་པ་རེད། ཕལ་ཆེར་བདེན་པ་མེད་འགྲོ་བསམ་གྱི་ཚུལ་རེད། ང་རང་ཚོས་གཅིག་དཔེ་དེ་གཅིག་ཡ་མཚན་རུ་བཤད་ནས་ཨེ་འདི་མི་དད་པ་སྐྱེ་ཡ་རུ་ཞིག་དེ་འདྲ་བཤད་ཀྱི་འདུག་བ། མ་དག་རྒྱུན་འབྱམས། དེ་ཚོ་ནང་ག་འདྲའི་རུ་ཞིག་ནོ། ངས་འདི་རྒྱ་གར་རེད་ཟེར་ཡ་དེ་མེད་བདེན་པ་མེད་འགྲོ་བསམ་དྲན་བྱུང་། མཁན་ཆེན་ཞི་བ་འཚོ་གང་ལྟར་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པའི་ཁ་ཐུག་ལ་དགུང་ལོ་70་དོན་གྲངས་ཤིག་ཡིན་པ་རེད། བྱས་ད་བགྲེས་སོང་དེ་འདྲ་ཞིག་ཨེ་ནི་བོད་ས་མཐོ་པོ་རེད། ཨེ་ནི་ཅིག་གི་མདོར་ན་དཔེ་ལྟོ་ཆས་ཚུན་ཆད་ནས་སྐུ་མཉེལ་པོ་ད་ཡོད་རེད་དེ། ཡིན་ནའི་ཨུ་ཚུགས་སྐྱོན་བྱས་བོད་ལ་ཕེབས། ཨེ་ནི་བསམ་ཡས་གཙུག་ལག་ཁང་བཞེངས་ཡག་གི་བཀའ་བཀོད་གནང་། ཨེ་ནི་འདི་གསུངས་འདུག་བ། མཁན་ཆེན་ཞི་བ་འཚོས། ཁྱེད་རང་ཚོ་བོད་ཡིག་ཟུར་དུ་ཡོད་རེད་པ། ངས་དེ་གི་ཟེར་ཡག་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཙུགས་བྱས། བོད་ཡིག་ཟུར་དུ་ཡོད་པ་ཡིན་དུས་ཙང་ནས་ད་ཁྱེད་རང་ཚོས་ནང་ཆོས་བསླབ་ཡག་ལ་ཡ་ཅིག་ལེགས་སྦྱར་སྐད་སློབ་སྦྱོང་བྱེད་མི་དགོས་བྱས། ཨོ། ལེགས་སྦྱར་གྱི་ཡི་གེ་ནང་ལ་ཡོད་བསྡད་པ་དེ་ཚོའི་གྲས་བོད་ཡིག་ནང་ལ་བསྒྱུར། ཨེ་ནི་སྒྲ་སྒྱུར་ལོ་མའི་གླིང་ཟེར་ཡ་དེ་དཔེ་ཆ་བསྒྱུར་ཡ་དེ། དེ་ནས་ད་ག་ད་དཔེ་ཆ་བསྒྱུར་ཡ་འགོ་ཚུགས་ནས་ང་ཚོ་བཀའ་འགྱུར་དང་པོ་དང་འགོ་ཚུགས་ཡ་དེ་ནས་ཚུགས་ཡོད་རེད། ད་ཁྱོད་བཅོམ་ལྡན་འདས་རང་གི་བཀའ་ཨེ་ནི་བཀའ་འགྱུར་ཅོག་བཀའ་འགྱུར་པོ་ཏི་100་ཙམ་བྱས་100་ལྷག་ཙམ་བྱས། དེ་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པས་མཛད་བཞག་པའི་ཨེ་ནི་རིགས་ཚོགས་དང་བྱམས་ཆོས་སྡེ་ལྔ་དང་དེ་ཚོའི་གྲས་ཀྱི་ཨེ་ནི་ནཱ་ལེནྡྲའི་མཁས་པའི་དབང་པོས་མཛད་བཞག་པའི་གཞུང་དེ་ཚོའི་གྲས་དེ་ཚུར་བོད་ཡིག་ལ་ཡ་བསྒྱུར་ཡ་ཅིག་གི་ཨེ་ནི་བསྟན་བཅོས་འགྱུར་ཅོག་པོ་ཏི་200་ལྷག་ཙམ་ཞིག་ཁྱོན་པོ་ཏི་300་ལྷག་ཙམ་ཞིག་ང་ཚོ་ཡོད་བསྡད་པ་དེ་ཚོ་མཁན་ཆེན་ཞི་བ་འཚོས་བཀའ་བཀོད་གནང་ནས་ད་ཁྱེད་རང་ཚོ་སྲོང་བཙན་སྒམ་པོས་མི་བཙུགས་བཞག་པའི་གསར་གཏོད་གནང་བཞག་པའི་བོད་ཡིག་ཟུར་དུ་ཡོད་པ་ཡིན་ཙང་ད་དེའི་ཐོག་ནས་ཨ་ནི་ཚུར་བསྒྱུར་བྱས་ཁྱེད་རང་ཚོ་སློབ་སྦྱོང་བོད་སྐད་རང་གི་ཐོག་ནས་བྱེད་དགོས་རེད། དེ་ཚོ་རླབས་ཆེན་པོ་རེད་མི་འདུག་གས། ཤེས་སོང་ང་། དེ་དུས་མི་ང་ཚོ་རང་བཙན་ཟེར་སྐད་ཆ་དེ་གས་ཡོད་མ་རེད་དེ། ཡིན་ནའི་ཡོང་སྟངས་རེད་པ་དེ། རྒྱ་ནག་དང་རྒྱ་ནག་གོང་མ་དང་འབྲེལ་བ་ཐུན་མོང་ཡིན་པ་ཡོད་རེད་དེ། ཡིན་ནའི་ང་རང་ཚོའི་སྐད་ཡིག་དང་ཅིག་ནང་ཆོས་དེ་གྲས་རྒྱ་མི་ལ་རེ་མ་དགོས་བྱས། རྒྱ་གར་རང་ནས་ཁ་ཐུག་ལ་བཞེས་བྱས། ཨ་ནི་བོད་པ་རང་གི་རང་མགོ་ཐོན་པ་ཅིག་གནང་འདུག་བ། ཤེས་སོང་ང་། བྱས་ཙང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་བཙན་རང་བཙན་གསུང་མཁན་གྱི་གྲས་མེད་འགྲོ་བསམ་པའི་བཟོ་འདྲ་ཅིག་ཡོད་རེད་ད། གང་ལྟར་ད་བོད་མི་རིགས་དེ་འདྲས་ཀྱི་སོ་སོ་སྐད་ཡིག་ཟུར་དུ་ཡོད་དེ་ངས་ཨེ་ནི་བསྟན་བཅོས་ཚུར་བསྒྱུར་ལ་ཆ་བཞག་ནས་ཨེ་ནི་བཀའ་འགྱུར་བསྟན་འགྱུར་དེ་འདྲའི་ཆ་ཚང་པོ་ཅིག་ད་རྒྱ་ཡིག་ནང་ལ་ཕལ་ཆེར་བཀའ་འགྱུར་ཅིག་མདོ་ཕལ་ཆེན་ཞིག་ལ་ཆ་བཞག་ན་བོད་ཡིག་ལ་ཡོད་པ་དེ་ཕལ་ཆེར་པོ་ཏི་དྲུག་རེད་པ། པོ་ཏི་དྲུག་མ་རེད་པས། བྱས་ནས་རྒྱ་ཡིག་ནང་ཡོད་བསྡད་པ་དེ་པོ་ཏི་མང་པོ་ཅིག་ཡོད་པའི་སྐད་ཆ་འདུག་བྱས་ཙང་བཀའ་འགྱུར་པོད་གྲངས་ཀ་བརྩིས་ན་ཕལ་ཆེར་རྒྱ་ཡིག་ནང་ལ་ཕལ་ཆེར་ཁ་ཤས་མང་བ་ཡོད་ས་རེད། ཨ་ནི་བསྟན་འགྱུར་ནང་ནས་ཆ་བཞག་ན་ད་ཚད་མའི་གཞུང་དེ་རྒྱ་ཡིག་ནང་ལ་མི་འདུག་ག་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཚད་མའི་གཞུང་རྒྱ་ཡིག་ནང་ལ་མི་འདུག་ང་ཚོ་བོད་ཡིག་ནང་ལ་ད་རྒྱ་གར་མཁས་པའི་ཅིག་རིག་གནས་ཅིག་ཆེ་བ་ལྔ་ཆུང་བ་ལྔ་ཟེར་དེ་ཚོ་ཚང་མ་ཡོད་བསྡད་པ་ཅིག་ཞེ་པོ་སྤུས་དག་པོ་རེད་ཤག་བྱས་ཙང་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ་དངོས་གནས་དྲང་གནས་ཀྱི་ནང་ཆོས་ཀྱི་ལྟ་གྲུབ་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་ང་ཚོ་བོད་པ་ཚོ་དྲག་ཤོས་ཆགས་བསྡད་ཡོད་རེད། ག་རེ་ཟེར་ལབ་ན་ད་དེའི་མཁན་ཆེན་ཞི་འཚོས་ཨེ་ནི་ཞི་འཚོ་ཡབ་སྲས་ཀྱི་ཡ་དེ་དུས་དེ་ཞོར་དུ་ལོ་རྒྱུས་ཅིག་ཡོད་རེད། མཁན་ཆེན་ཞི་བ་འཚོ་བཞུགས་པའི་ཁ་ཐུག་ལ་ཡ་རྒྱ་ནག་གི་སྒོམ་ཆེན་པ་དེ་འདྲའི་བྱས་ཙང་མི་གཡོ་བསམ་གཏན་གླིང་ཟེར་དེ་བཞུགས་མཁན་དེ་འདྲ་ག་རེ་ཡོད་རེད། ཅེས་མི་སྒོམ་སྐྱོན། མི་བློ་གཟུ་བོར་གནས་པར་བྱེད་འདུག་ཞུ་ན་འགྲིག་པ་རེད་པ་ད། ས་ཨེ་ནི་མཁན་ཆེན་ཞི་བ་འཚོས་མ་འོངས་པ་ལ་ཡ་རྒྱ་མིའི་སྒོམ་ཆེན་པ་དེ་ཚོའི་ནང་ལོགས་ལ་ཡ་ཨེ་ནི་སྒོམ་རྒྱབ་པ་གཅིག་པོ་འགྲིག་གི་རེད། སྒོམ་རྐྱང་རྐྱང་རྒྱབ་ད་ནི་འགྲིག་གི་རེད། དཔེ་ཆ་ལྟ་དགོས་མ་རེད། ཨེ་ནི་ཞི་གནས་རྩེ་གཅིག་པ་འདི་གལ་ཆེ་གི་རེད། འདི་རྐྱང་རྐྱང་གིས་འགྲིག་གི་རེད་མ་གཏོགས་ལྷག་མཐོང་གི་སོ་སོར་རྟོག་པའི་ཤེས་རབ་ཀྱི་དཔྱད་པ་བྱས་ཏེ་གལ་ཆེན་པོ་མ་རེད་ཟེར་མཁན་དེ་འདྲས་བྱུང་འདུག་བ། ཨེ་ནི་མཁན་ཆེན་ཞི་བ་འཚོས་མི་ལུང་བསྟན་གནང་ནས་མ་འོངས་པ་ལ་ཡ་རྒྱ་ཡི་མཁན་པོ་ཚོའི་ནང་ལོགས་ལ་ཡ་རིམ་པས་ཀྱི་ཨེ་ནི་སྒོམ་རྐྱང་རྐྱང་གིས་འགྲིག་གི་རེད། ཨེ་ནི་སློབ་གཉེར་དགོས་མ་རེད་ཟེར་ནས་དེ་འདྲས་གསུང་མཁན་དེ་འདྲས་ཡོང་མདོག་ཁ་པོ་རེད། དེ་དུས་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ཟེར་ནས་གསུངས་འདུག་ག་ས་རྒྱ་མིའི་སྒོམ་ཆེན་པ་དེ་ཨེ་ནི་ག་སོག་རེད། སྒོམ་རྐྱང་རྐྱང་རྒྱབ་དེ་ངས་དེ་རིང་ཁ་སང་རི་པིན་ལ་ཡ་ང་དེ་འདྲ་རི་པིན་ལ་ཡ་ང་ཚར་མང་པོ་ཕྱིན་པ་རེད། ག་རུ་ཐུག་མྱོང་། སློབ་ཕྲུག་དེ་འདྲས་ཀྱིས་ཟེར་གྱི་འདུག་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡ་སྒོམ་རྒྱབ་པ་གཅིག་པོ་འགྲིག་མ་རེད། སློབ་གཉེར་ག་རེ་བྱེད་དགོས་རེད། དཔེ་ཆ་ལྟ་སློབ་གཉེར་རྒྱབ་ནས་དགོས་ཡ་གང་ཡང་མི་འདུག་ག་སྒོམ་ཆེན་པ་དེ་འདྲས་ཀྱིས་བཤད་སོང་། རི་པིན་གྱིས། ངས་ལབ་ཡིན། ཁྱེད་རང་ཚོ་ཨེ་ནི་སྒོམ་རྒྱབ་པ་གཅིག་པོ་འགྲིག་མ་རེད་ད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཨེ་ནི་རྣམ་མཁྱེན་ཟེར་ཡག་གི་ཚིག་ཁོ་ར་རྣམ་པ་ཐམས་ཅད་མཁྱེན་པ་ཟེར་ནས་གསུངས་བཞག་མ་གཏོགས་རྩེ་གཅིག་པའི་སྒོམ་ལ་ཡ་ཟེར་གྱི་མི་འདུག་ག་བསམ་གཏན་རྐྱང་རྐྱང་ཟེར་གྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དཔེ་ཆ་ལྟ་ཡ་ཞེ་དྲག་གལ་ཆེན་པོ་རེད་ཟེར་ནས་ངས་རི་པིན་གྱི་མཁན་པོ་དེ་འདྲ་ཁ་ཤས་ལ་ངས་ལབ་མྱོང་། སློབ་ཕྲུག་དེ་འདྲས་ལ་ཚུར་དེ་འདྲའི་སྐད་ཆ་དྲིས་ཡོད་ཙང་ངས་དེ་ལབ་ཀྱི་ཡོད། བྱས་ཙང་ཀ་ང་ཚོ་བོད་ལ་ཡ་དེ་དུས་ཀྱི་ཨ་ནི་རྒྱ་མིའི་སྒོམ་ཆེན་པ་དེ་ཚོའི་གྲས་ཀྱིས་སློབ་དཔོན་ཀ་མ་ལ་ཤཱི་ལའི་རྩོད་པས་ཕར་ཕམ་པར་བྱས་ནས་ཨ་ནི་ཕམ་པར་བྱས་པ་དེ་གནང་མེད་པ་བྱས་ནས་ཡོད་པ་ཡིན་ན་ང་ཚོ་བོད་པ་ཕལ་ཆེར་དེ་རིང་ཁ་སང་ཅིག་བསམ་བློ་གཏོང་ཡག་ཟེར་མཁན་མེད་དེ་ངས་འཐོམ་བསྡད་མཁན་ཅིག་ཡོང་ཡག་གི་ཏན་ཏན་ཉེན་ཁ་ཡོད་རེད། ད་མཁན་ཆེན་ཞི་བ་འཚོས་ལུང་བསྟན་གནང་བ་ནང་བཞིན་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གདན་ཞུ་གནང་། སློབ་དཔོན་ཀ་མ་ལ་ཤཱི་ལས་ཨེ་ནི་ལྷ་ས་ཡར་ཕེབས་ནས་ད་ཕལ་ཆེར་བསམ་ཡས་མིན་འགྲོ། བསམ་ཡས་ལ་ཕེབས་ནས་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དབུས་དེར་བཞུགས། ཨེ་ནི་གཡས་གྲལ་ལ་ཡ་རྒྱ་ཡི་སྒོམ་ཆེན་ཚོ་བཞུགས། གཡས་གྲལ་ཡིན་ན་ད་གཡོན་གྲལ་ཡིན་ན་ག་ན་གྲལ་གཅིག་ལ་ཡ་ཨེ་ནི་རྒྱ་ཡི་སྒོམ་ཆེན་ཚོ་བཞུགས། གྲལ་གཅིག་ལ་ཡ་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་དབུ་མཛད་པའི་ཨེ་ནི་ང་ཚོ་ད་རྒྱ་གར་གྱི་ད་མཁས་པའི་རིགས་ལོ་ཙཱ་བ་དང་བཅས་པ་དེ་ཡིད་བཞིན་མར་བཞུགས། ཨེ་ནི་ བགྲོ་གླེང་གནང་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་འདུག་དབུས་དེ་བཞུགས་ནས་དེ་གཟིགས། ཨ་ནི་བགྲོ་གླེང་གནང་པའི་ཁ་ཐུག་ལ་ཡ། སློབ་དཔོན་ཀ་མ་ལ་ཤཱི་ལ་ནཱ་ལེནྡྲའི་མཁས་པ་རེད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་ཁོ་རང་གི་དགེ་རྒན་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་ཚད་ཆེན་གྱི་འགྲེལ་པ་པོད་གཉིས་འདུག་ག་ཀ་མ་ལ་ཤཱི་ལས་མཛད་པ། ངས་དེ་རོབ་ཙམ་རོབ་ཙམ་ཀློག་པ་ཡིན། ཧ་ལས་པ་རེད། ཧ་ལས་པ་རེད། བྱས་ཙང་ཀ་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་ཨེ་ནི་རྩོད་པ་རྩོད་ཞིག་རྒྱ་མི་སྒོམ་ཆེན་པ་མཉམ་དུ་རྩོད་པ་རྩོད་ནས་ཨེ་ནི་རྒྱ་མི་སྒོམ་ཆེན་པ་ཚོ་ཁ་གྲག་ཡ་མེད་པ་ཆགས་བྱས་ཨེ་ནི་ཕམ་པ་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ཁྱེད་རང་ཚོ་རྒྱ་ནག་ལ་ལོག་རྒྱུགས་ཟེར། ཨེ་ནི་ཕུད་འདུག་ག་ཟེར། དེའི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ལ་ཡ་ད་དུས་ད་ལྟ་བར་དུ་གཞུང་ཆེན་སློབ་གཉེར་རྒྱག་ཡ་དེ་དར་སོ་ཆེན་པོ་བྱས། ཨེ་ནི་རོང་ཟོམ་པཎྜི་ཏ་ད་ག་ནང་བཞིན་གྱི་ཨེ་ནི་ད་ཆོས་རྗེ་ས་པཎ། ཆོས་རྗེ་ས་པཎ་ཨེ་ནི་ཚད་མའི་གཞུང་། ཨེ་ནི་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་བོད་ཡིག་ལ་བསྒྱུར་བ་ཙམ་དུ་མ་ཟད་པའི་ཁོ་རང་རང་གི་ཚད་མའི་གཞུང་རིགས་གཏེར་ཟེར་དེ་མཛད་བྱས་དེ་འདྲ་འདུག་ག་ཨེ་ནི་རིམ་པས་རིམ་པས་ཀྱིས་ཨེ་ནི་ག་རེ་ཟེར་ན་ཕྱྭ་པ། ཕྱྭ་པ་ཡབ་སྲས་དེ་ཚོའི་གྲས་ཀྱིས་ཨེ་ནི་དེ་རྟགས་གསལ་གཏོང་ཡ་དེ་ཚོའི་གྲས་དེ་ཕལ་ཆེར་གསར་གཏོད་གནང་བ་འདྲ། ཟན་སྐེད་པར་དཀྲིས་ཅིག་ཚ་ཐོག་འཁོར་གསུམ་བརྒྱབ་ནས་བྱེད་ཡ་དེ་ཕལ་ཆེར་ཕྱྭ་པ་ཆོས་སེང་གིས་ཕལ་ཆེར་གསར་གཏོད་གནང་བ་མིན་འགྲོ། ནཱ་ལེནྡྲ་ལ་དེ་འདྲ་ཡོད་དང་མེད་དང་མི་ཤེས་ད། བྱས་འདི་འདྲ་བྱས་ནས་ད་གང་ལྟར་ཡིན་ནའི་ཚད་མའི་གཞུང་འདི་ང་ཚོ་བོད་ལ་མ་གཏོགས་རྒྱ་ཡིག་ནང་ལ་མེད་པ་རེད། རྒྱ་མི་ནང་ལ་མི་འདུག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་ལུང་པའི་ནང་ནས་ཅིག་བཤད་སྒྲུབ་ཟུང་འབྲེལ་བྱས་ནས་འགྲོ་བསྡད་ཡ། ཨེ་ནི་བཤད་པ་བྱེད་པའི་ཁ་ཐུག་ལ་ཚད་མའི་གཞུང་དང་འབྲེལ་ནས་ཨེ་ནི་རྟགས་གསལ་བཏང་ནས་རིགས་ལམ་གྱི་ཐོག་ནས་མར་འདུག་གཏན་ལ་ཕབ་ཡ་དེ་བོད་གཅིག་པོ་མ་གཏོགས་མི་འདུག་ག་ད་ངས་ནང་པའི་ལུང་པ་ཁག་མང་པོ་སླེབས་ཡོད་རེད། ད་ལུང་པ་མང་པོ་སོང་རེད། ཉི་ཧོང་དང་དེ་བ་ཨ་ནི་གང་ལྟར་ངས་ད་ནང་པའི་ཡུལ་གྲུ་ཁག་གི་ཅིག་ངོ་ཤེས་པ་ད་མང་པོ་ཆགས་ཡོད་རེད། ད་དེ་ཚོ་སྐད་བཤད་ས་ནས་ཨ་ནི་ཚད་མའི་གཞུང་དབུ་ཚད་ཀྱི་གཞུང་དེ་འདྲས་ཀྱི་སྤུས་དག་པོ་ཤེས་མཁན་བོད་པ་གཅིག་པོ་མ་གཏོགས་ཁྱོན་ནས་མི་འདུག་བ། བྱས་ཙང་འོ་དེ་ཡིན་ནི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད་ཤག་ཨ་ནི་མཁན་སློབ་ཆོས་གསུམ་བྱས་ནས་ཨ་ནི་སློབ་དཔོན་རིན་པོ་ཆེ་དེ་འདྲས་ཀྱི་ད་བོད་ལ་ཡ་ནང་ཆོས་གསར་དུ་ཡ་དར་ཡོང་དུས་ཙང་ནས་དེ་འདྲས་ཀྱི་ཅིག་མི་དང་མི་མ་ཡིན་གྱི་འགལ་རྐྱེན་དེ་འདྲ་ཡོང་པའི་ཁ་ཐུག་ལ་དེ་ཚོའི་འགལ་རྐྱེན་ཕར་སེལ་ཡ་དེ་འདྲའི་ཅིག་གི་མི་ད་ཞེ་པོ་ཅིག་དེ་གནང་རེད། ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་ཆོས་རྒྱལ་གྱི་ཁྲི་སྲོང་ལྡེ་བཙན་གྱིས་མཚོན་པའི་ཨ་ནི་ཐུན་མོང་མ་ཡིན་པའི་གདུལ་བྱ་ཚོ་ལ་ཡ་ཨ་ནི་ཅིག་གི་བཀའ་བརྒྱད་ཀྱི་དབང་ལ་སོགས་པ་དེ་ཚོའི་གྲས་གནང་ནས་དག་སྣང་ཨ་ནི་ད་སངས་རྒྱས་ཀྱི་ཆོས་ལ་ཡ་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། དེའི་ཡང་ད་ཐ་སྙད་འདི་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་ཟེར་མཁན་ཐ་སྙད་འདི་ད་ཕལ་ཆེར་མི་ཐོག་གཅིག་ཙམ་གོང་གི་ཁམས་ཀྱི་མཁས་པ་ཅིག་ཡོད་རེད། གཉན་མགོན་གསུང་རབ་པ་ཞེ་དྲག་མཁས་པ་ཆེན་པོ་རེད། ད་ཁོང་གིས་འོ་ཚིག་འདི་བེད་སྤྱོད་གནང་ཤག་བསྟན་པ་སྤྱི་བཙན་ཟེར། ཨ་ནི་གང་ཟག་སྒོས་བཙན་ཟེར། ངས་འདི་ཚིག་འདི་བོད་སྐད་ཁ་སོ་རེ་གོ་རྒྱུ་ཆེན་པོ་ཞིག་ཡག་པོ་ཞེ་པོ་ཅིག་མཐོང་སོང་། ས་འདི་འདྲ་ཡིན་ཙང་ཨ་ནི་ངས་འདི་ཏོག་རྒྱ་ཆེ་རུ་བཏང་ནས་གསང་སྔགས་ཀྱི་ཆོས་སྐོར་དེ་ཡིན་དེ་གང་ཟག་སྒོས་བཙན་རེད་ཤག་ཨ་ནི་མདོ་ཕྱོགས་དེ་ཡིན་དེ་བསྟན་པ་སྤྱི་བཙན་རེད་ཤག་དེ་རྒྱུ་མཚན་དེ་སྔགས་ཀྱི་ཆོ་ག་དེ་ཡིན་དེ། སྒྲུབ་ཆེན་རེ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 ་ལ་ཡ་ཨེ་ནི་ལྷག་པའི་ལྷ་ཡི་ཞལ་གཟིགས་ནས་གསུངས་བཞག་པ་ཅིག་བཅོམ་ལྡན་འདས་ཁོ་རང་བཞུགས་པའི་ཁ་ཐུག་ལ་ཡ་ཨེ་ནི་བཅོམ་ལྡན་འདས་ཨེ་ནི་དཀྱིལ་འཁོར་གྱི་བདག་པོའི་ཚུལ་དུ་ཡ་ཤར་བྱས་ཨེ་ནི་སྔགས་སྐོར་གསུངས་འདུག་ག་ཡོངས་གྲགས་ཅིག་གསུངས་པ་མ་རེད་པ། ས་འདི་གང་ཟག་བྱེ་བྲག་པ་རེ་རེ་རེའི་ཁམས་དང་དབང་པོ་དང་མོས་པའི་ཁྱད་པར་དང་བསྟུན་ནས་གསུངས་བཞག་པ་ཡིན་དུས་ཙང་ནས་གང་ཟག་སྒོས་བཙན་རེད་ཤག་ས་འདི་འདྲ་ཡིན་དུས་རྒྱུད་སྡེ་འདྲ་མི་འདྲ་མང་པོ་ཞེ་པོ་བྱུང་བ་རེད། ལྷ་འདྲ་མི་འདྲ་མང་པོ་ཞེ་པོ་བྱུང་བ་རེད། ཨེ་ནི་ཞི་སོགས་ཀྱི་ལས་འཕྲོ་ཡ་ཚོའི་གྲས་ཡོང་གི་ཡོད་རེད། ད་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་ཆ་བཞག་ན་ཨེ་ནི་བསྟན་པ་སྤྱི་བཙན་རེད། ཁོ་ སངས་རྒྱས་ཀྱི་ཆོས་སྤྱི་ཡོངས་འདི་མར་འགྲེལ་བཤད་སྐྱོན་ཐུབ་པ་ཆགས་འདུག་ག། ཨ་ནི་ལུང་སྡེ་བཞི་འདི་ཡི་འདི་བསྟན་པ་སྤྱི་བཙན་ཁུངས་རེད་བ། འདུལ་བའི་སྐོར་དེ་འདི་བྱས། ཨ་ནི་ཅིག་ཏིང་ངེ་འཛིན་གྱི་སྐོར་གྱི་མདོ་སྡེ་དེ་འདྲ་ག་རུ་ཆོག་རེད། ཨ་ནི་ཤེས་རབ་ཀྱི་བསླབ་པ་ལ་ཨ་ནི་རྒྱས་འབྲིང་བསྡུས་གསུམ་ལྟ་བུ། འོ་ད་དེ་ཚོའི་གྲས་ཚང་མ་ལོ། ཨ་ནི་བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་ཅིག། བྱས་ཙང་ཨ་ནི་དེའི་ད་གལ་ཆེན་པོ་ཞེ་པོ་ཅིག་གི་བསྟན་པ་སྤྱི་བཙན་གྱི་དཔེ་རྣམ་གཞག་ཡག་པོ་ཅིག་གི་ཕ་གིའི་གོ་བ་ཆགས་ནས་ཨ་ནི་དེའི་སྒང་ལ་ཡང་གང་ཟག་དགོས་ཚད་སྣོན་པ་བརྒྱབ་ན་ཨ་ནི་ཡག་པོ་ཆགས་ཡོད་རེད། བསྟན་པ་སྤྱི་བཙན་གྱི་རྣམ་གཞག་ཡག་པོ་ཞིག་མ་ཤེས་པ་བྱས། ཨ་ནི་གང་ཟག་དགོས་ཚད་གཙོ་ཆེ་རུ་བྱས་ནས་ཨ་ནི་ལྷ་བརྩི་བཀུར་ཅིག་དང་ཨ་ནི་ཅིག་གི་ག་ལེ་ག་ལེ་ལ་ཡ་ཨ་ནི་ལྷ་བརྩི་བཀུར་ཞོར་ལ་ཡ་བླ་མ་ཚོ་ཡི་བརྩི་བཀུར་ཞིག་བཟོས་བྱས་རེད་བ། ཨ་ནི་འོ་ད་དེ་འདྲ་བྱས་ཡོང་དུས་ཙ་ནས་གང་ལྟར་གང་ཟག་དགོས་ཚད་ཀྱི་བསྟན་པ་འདི་སངས་རྒྱས་ཀྱི་བསྟན་པ་སྤྱིར་དེ་མར་ཁྱབ་འགྲོ་ཁྱབ་འགྲོ་བྱས་ཅིག། བྱས་ཙང་ང་ཚོ་བོད་ལ་ཡ་འདི་སྐྱོན་བྱུང་ཤག་བསམ་དྲན་གི། གང་ཟག་དགོས་ཚད་ཀྱི་ཨ་ནི་ལྷག་པའི་ལྷ་ཅིག་གི་ཨ་ནི་དཀྱིལ་འཁོར་འདྲ་མི་འདྲ་རུ་ཞིག་དེ་འདྲའི་པའི་གཙོ་བོ་རུ་བརྩིས་བྱས་འདུག་ཟེར་ཕྱིན། མི་བསྟན་པ་སྤྱིའི་འགྲོ་སྟངས་འདིའི་ཐོག་ལ་ད་མི་གཞུང་ཆེན་སློབ་གཉེར་རྒྱག་མཁན་ཚོ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ཞེ་པོ་རང་རྒྱུས་སྐྱེ་མེད་པའི་བཟོ་འདྲ་ཆགས་བྱས། ཤེས་སོང་ང་། ས་དེ་འདྲ་ཡིན་དུས། ག་ད་ང་ཚོ་བོད་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་ད་300་ད་ཡོད་བསྡད་པ་དེ་དེ་སངས་རྒྱས་ཀྱི་བསྟན་པ་ཡོངས་རྫོགས་མར་བཤད་བཞག་པ་ཅིག། ཨ་ནི་བསྟན་འགྱུར་ནང་ལ་མར་ཨ་ནི་ངས་ཨ་ད་ནམ་རྒྱུན་པཎ་གྲུབ་17ཞེས་ཟེར་བསྡད་ཡ་དེ། ང་ཚོ་དེ་སྔ་བོད་ལ་ཡ་རྒྱན་དྲུག་མཆོག་གཉིས་ཟེར་ནས་ང་ཚོ་བཤད་ཀྱི་ཡོད་རེད། ད་འདིའི་ནང་ལ་ཨ་ནི་ཞི་བ་ལྷ་ཡོད་མ་རེད། ཨ་ནི་བུདྡྷ་པཱ་ལི་ཏ་ཡོད་མ་རེད། སློབ་དཔོན་ཨ་ནི་བ་བིག་དེ་སློབ་དཔོན་ལེགས་ལྡན་ཡོད་མ་རེད། ཨ་ནི་ཨ་ད་ཕར་ཕྱིན་ཨ་ད་ག་ས་འཕགས་པ་གྲོལ་སྡེ། འཕགས་པ་གྲོལ་སྡེ་ཡོད་མ་རེད། བྱས་ཙང་ཀ་ཨ་ནི་སེང་གེ་བཟང་པོ་ཡོད་མ་རེད། བྱས་ཙང་ད་དེའི་དེ་ང་ཚོ་དཔེ་ཆ་ལྟ་ཡ་གཙོ་བོ་རེད་བ། ད་གཞུང་དེའི་དེ་དབུ་ཕར་གྱི་གཞུང་གཙོ་བོ་དེའི་དེ་རེད་བ། བྱས་ཙང་ཀ་ཨ་ད་རྒྱན་དྲུག་མཆོག་གཉིས་སྒང་ལ་ཡ་སྣོན་པ་བརྒྱབ་བྱས་པཎ་གྲུབ་17ཟེར་ནས་ངས་བཟོ་ཡ་དེ་འདི་རེད། ཤེས་སོང་ང་། བྱས་ཙང་འོ་ད་དེའི་དེ་གི་གཞུང་ང་ཚོ་བོད་ཡིག་ནང་ལ་ཆ་ཚང་ཡོད་པ། ད་དེ་དཔེ་ཆ་དེ་ལྟ་སྟངས་དེ་རྩ་བ་དེ་བློ་ལ་ཟིན། དཔེར་ན་དབུ་མ་འཇུག་པ་དང་མངོན་རྟོགས་རྒྱན་ལྟ་བུ། ཨ་ནི་ཆུང་ཆུང་སྒང་ནས་ང་ཚོ་ཟིན་གྱི་ཡོད་རེད་བ། དཔེར་ན་ང་ཆུང་ཆུང་སྒང་ལ་ལོ་ཕལ་ཆེར་བརྒྱད་དགུ་དུ་བ་ནས་མངོན་རྟོགས་རྒྱན་ཟིན་པ་རེད། དེ་ནས་དབུ་མ་འཇུག་པ་ཟིན་ཡོད་རེད། དེ་ནས་གཞུག་གུ་ག་ལེ་ག་ལེ་ལ་ཡ། རྒྱ་གར་ལ་ཡིན་པ་ཡོད། ང་རང་དང་དོད་བྱས་བྱས་མཛོད་རྩ་བ་ཟིན་པ་ཡིན། ད་གུས་ཞབས་ད་ཞེ་དྲག་མེད། སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་རི་རབ་འཇིག་རྟེན་ཁམས་ལས་རེད། འཇིག་རྟེན་ཁམས་ལས་ས་ག་ས། ཨ་ཅེ་བྱས་པ་ད་ཅིག་དེ་ལེའུ་གསུམ་པ་དེ་རེད། ཕན་ཐོགས་ཀྱི་མི་འདུག་བ། གཞན་ཅིག་དབང་པོ་དང་ཨ་ནི་ཁམས་དང་དབང་པོ་དང་ས་ཚུལ་དེ་སོང་ཡ་ཚུལ་དེ་ཞེ་དྲག་ཡག་པོ་རེད། བྱས་ནས། བྱས་ཙང་ང་ཚོ་རྩ་བ་བློ་ལ་ཡ་ཟིན། ཨ་ནི་དོན་དག་ཤེས་ཀྱི་ཡོད་མ་རེད། ད་རྩ་བ་དེ་མ་ཅིག་སྐད་ཡིག་གཞན་དག་ཅིག་བསླབ་པའི་བཟོ་འདྲ་བྱས་བྱས་མ་རྩ་བ་དེ་བློ་ལ་ཟིན། དེ་ནས་འགྲེལ་པ་བལྟས་ནས། དཔེར་ན་ཕར་ཕྱིན་ལྟ་བུ་ཆ་བཞག་ན་མངོན་རྟོགས་རྒྱན་རྩ་བ་དེ་བློ་ལ་ཟིན། དེ་ནས་ཨ་ནི་འགྲེལ་པ་ཨ་ན་ག་ས། འགྲེལ་པ་དོན་གསལ། ད་ག་བུ་ཆགས་ནས་མིང་འདི་མ་འགྲམ་ཞིག་དེ། ཨ་ནི་སློབ་དཔོན་སེང་གེ་བཟང་པོས། འགྲེལ་པ་དོན་གསལ། ག་ས་འགྲེལ་པ་དོན་གསལ། ཨ་ནི་འགྲེལ་པ་དོན་གསལ་མར་བལྟས། ཤེས་སོང་ང་། ཨ་ནི་བོད་ཀྱི་ཨ་ནི་སྔོན་གྱི་མཁས་པ་མང་པོས་ཕར་ཕྱིན་འགྲེལ་པ་མཛད་ཡོད་རེད། ཨ་ནི་རྒྱ་གར་ལ་ཆ་བཞག་ནས་ཕར་ཕྱིན་འགྲེལ་པ་རྒྱ་འགྲེལ་21ཟེར་ནས་འདུག་ག། རྒྱ་གར་མཁས་པ་མང་པོས་ཕར་ཕྱིན་འགྲེལ་པ་མཛད་འདུག་ག། ཨ་ནི་ད་བོད་ཀྱི་ཨ་ནི་ཕར་ཕྱིན་འགྲེལ་པ་མཛད་མཁན་མང་པོ་ཡོད་རེད། ད་གཙོ་ཆེ་ཤོས་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་འདི་ཧ་ལས་པ་རེད། རྒྱ་འགྲེལ་21གི་དོན་དག་ཚང་མ་གཙོ་བོ་དུ་བསྡུས་བཞག་པ་ཅིག་གི། ཨ་ནི་དེ་ནས་མར་བྱས་ནས་ད་བོད་ཀྱི་མཁས་པ་མང་པོས་ཕར་ཕྱིན་འགྲེལ་པ་ད་མཛད་ཡོད་རེད། ད་གྲྭ་ས་གྲྭ་ཚང་སོ་སོ་སོ་ཕར་ཕྱིན་འགྲེལ་པ། དཔེར་ན་བློ་གསལ་གླིང་ཆ་བཞག་ན་ཡུམ་བརྟན་གསལ་བའི་སྒྲོན་མེ་འདྲ་པོ། ཨ་ནི་ཕར་ཕྱིན་མཐའ་དཔྱོད། ཨ་ནི་སྒོ་མང་ཆ་བཞག་ན་ཀུན་མཁྱེན་བླ་མའི་ཡིག་ཆ་དེ་དེ་བྱས། ཨེ་ནི་སེ་ར་རྗེ་བཙུན་པ་བྱས་ནས་ད་དེ་དེ་བོད་མཁས་པ་ཚོས་ད་ཕལ་ཆེར་ཕར་ཕྱིན་གྱི་འགྲེལ་པ་མ་མཛད་མཁན་བོད་ཀྱི་མཁས་པའི་ནང་ལ་ཧ་ལམ་མེད་པའི་བཟོ་ཅིག་རེད་ད། ཞེ་པོ་མཛད་ཤག་ཧ་ལས་པ་རེད་ཤག་བྱས་ཙང་འོ་འདུག་ཟེར་ནས་ད་འགྲེལ་པ་འདི་བལྟས། དེ་ནས་ཕར་ཕྱིན་ཡག་པོ་ཅིག་བོད་སྐད་ད་ལོ་འཁོར་རོ་ཞིག་ལྟ་གི་ཡོད་རེད། དེ་ནས་དེའི་གཞུག་གུ་ཨེ་ནི་དབུ་མ་ལྟ་ཡག་ཅིག་ཨེ་ནི་དབུ་མ་ལྟ་དུས་ཙ་ནས་ངས་ལ་དབུ་མ་འཇུག་པ་བློ་ལ་ཟིན། དེ་གི་ངས་ཟེར་དེ་རེད། ཆུང་ཆུང་སྒང་ནས་ངས་ཟིན་པ་ཡིན་དབུ་མ་འཇུག་པ། ཨེ་ནི་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཉིན་ལྟར་རེ་སྐྱོར་དགོས་རེད། དེ་ག་སོག་རེད་བོད་སྐད། དཔེ་ཆ་ལྟ་ཡག་ཆུ་ཚོད་ཆུ་ཚོད་བྱས་ཞོགས་ཀས་ཆུ་ཚོད་1་ལྷག་ཙམ་དང་དགོང་དག་ཆུ་ཚོད་1་ལྷག་ཙམ་བྱས། སྔོན་ལ་ད་བློ་འཛིན་བྱས་ཚར་དེ་མར་སྐྱོར། དེ་ནས་ཡང་བློ་འཛིན་གསར་པ་མར་འགོ་ཚུགས། འདུག་སེ་བྱས་ནས་ད་འགྲོ་གི་ཡོད་རེད། ཟེར་ཨེ་ནི་དབུ་མ་འཇུག་པ་རྩ་བ་དེ་བློ་ལ་ཟིན། དེ་ནས་ཨེ་ནི་འཇུག་པ་རང་འགྲེལ་དེ་བོད་ལ་ཤ་ལྟ་ངས་སྔ་མོ་ད་ངས་ཤ་ལྟ་མ་མྱོང་། ད་རྒྱ་གར་ལ་ནི་ངས་དབུ་མ་འཇུག་པ་རང་འགྲེལ་ལྟ་གི་ཡོད། དཔེ་ཡག་པོ་འདུག་ག་ཞེ་པོ་ཡག་པོ་འདུག་ད་དེ་ནས་ཨེ་ནི་བོད་ཀྱི་སྔོན་གྱི་མཁས་པ་དེ་འདྲ་གིས་ད་དབུ་མའི་འགྲེལ་པ་མང་པོ་ཡོད་རེད་ལ། ད་གལ་ཆེ་ཤོས་རྗེ་རིན་པོ་ཆེ་གིས་ཨེ་ནི་རྩ་ཤེ་ཊིཀ་ཆེན་ཨེ་ནི་དབུ་མ་དགོངས་པ་རབ་གསལ་ད་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ཡང་མཁས་གྲུབ་རིན་པོ་ཆེ་གི་གསུང་དེ་ཚོ་གྲས་སྤུས་དག་པོ་རེད་དེ། ཡང་ཁོ་རང་མ་གཏོགས་མཁྱེན་གྱི་མེད་གསུངས་འདུག་ཧམ་པ་ཚ་ཞེ་ས་པ་ཞུ་ན་ཧམ་པ་རུ་གུ་རུ་འདུག་ཡ་དེ་ཤེས་སོང་། ཁ་སི་བ་གས་དེ་རྟོག་གེ་སྣང་བ་དང་དེ་འདྲའི་ཏོག་ཀློག་ཡིན། སྟོང་ཐུན་སྐལ་བཟང་མིང་ཅན་ཁ་སི་མཇལ་ཡིན། བོ་ཤོག་རུ་ཞིབ་གསུངས་པའི་ཁ་ཐུག་ལ་ཡང་ཨ་མཆོག་ཚ་གི། ད་དེ་འདྲ་གསུང་དགོས་མ་རེད་བསམ་དྲན་གི། བྱས་ཙང་ཀ་ཞེ་ས་པ་ཞུ་ན་གཙང་པ། འཇམ་དབྱངས་གཙང་པ་བདུན་བརྒྱུད་ཟེར་གི་གཙང་པའི་གཙང་པ། འཇམ་དབྱངས་གཙང་པ་བདུན་བརྒྱུད་གྲས་རེད་པ། གཙང་པ་རེད་པ། བྱས་ཙང་ཞལ་ཚ་པོ་ཞེ་པོ་ཅིག་དང་ཀྲོག་ཀྲོག་ཤར་གནང་མཁན་ཅིག་རྗེ་རིན་པོ་ཆེ་དེ་འདྲ་ཡོད་མ་རེད་ད། དངོས་གནས་པའི་དོན་དག་གནད་ཐིག་པོ་ཞེ་པོ་ཅིག་གསུངས། དེ་འདྲའི་གི་ཅིག་པའི་ཀྲོག་ཀྲོག་གནང་ཤག་ཁྱོན་ནས་ཡོད་མ་རེད། རྗེ་རིན་པོ་ཆེ་གསུང་ནང་ལ་ཧ་ལས་པ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ཡ་དེ་བོ་ཤོག་ཚ་དྲགས་ནས་ཡ་ཡག་རུ་བ་ཞིག་སྡུག་རུ་འགྲོ་འདུག་ས་དེ་འདྲ་རེད། བྱས་ནས་ད་ག་ད་ཨེ་ནི་དབུ་མའི་སྐོར་ལ་བོད་ཀྱི་མཁས་པ་མང་པོས་ད་གཞུང་བརྩམས་ཡོད་རེད། མངོན་རྟོགས་རྒྱན་གྱི་འགྲེལ་པ་ཕལ་ཆེར་བུ་སྟོན་རིན་པོ་ཆེ་གཅིག་ཡོང་ཡོད་ད། མངོན་རྟོགས་རྒྱན་གྱི་འགྲེལ་པ་ལྟས་ངན་ཡག་པོ་དྲན་མི་འདུག་ཅིག་ཡོང་ཡོད། ཞེས་གང་ལྟར་ཡིན་ནི། བོད་ཕར་ཕྱིན་བྱས་དབུ་མ་བྱས་ཨེ་ནི་ཚད་མ་རྣམ་འགྲེལ། རྣམ་འགྲེལ་གྱི་འགྲེལ་པ་བོད་རང་གི་མཁས་པས་བརྩམས་བཞག་པ་ཞིག་ཡོད་རེད། ད་དེ་ཡིན་དུས་དབུ་ཕར་རྣམ་འགྲེལ་དེ་གསུམ་པོ་དེ་ད་བསྟན་པ་སྤྱིའི་གོ་བ་ཆགས་ཡག་ལ་ཡ་གཞུང་འདི་ནི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ཤེས་སོང་ང་། འོ་དེ་འདྲ་རེད། དེ་ང་ཚོ་བོད་ལ་ཡ་དེ་འདྲའི་གི་ད་གཞུང་འདི་ཡི་དེ་ད་སྔོན་གྱི་མཁས་པ་དེ་ཡི་དེ་གི་མཛད་བྱས། གཞུང་འདི་ཡི་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རེས་ཁ་སང་ད་དུས་རབས་21་པའི་ནང་ལ་བོད་ཀྱི་མཁས་པ་ཚོ་འདྲ་འདྲའི་ནང་ནས་མི་འདྲ་ཆགས་ཐུབ་ཡ་ཅིག་གི། ཁ་སང་ང་དེ་བ་བཀའ་ཆོས་ཞུས་པའི་ཁ་ཐུག་ལ་ཐའི་ལེན་དང་འབར་མ་དེ་འདྲས་ནས་ཁོ་རང་ཚོ་མི་དགེ་སློང་དེ་འདྲས་ཕེབས་ཀྱི་རེད། ངས་ཁ་ཤས་དགའ་རོགས་ངོ་ཤེས་བྱས་ནང་ཚར་ཆགས་ཀྱི་ཡོད། བྱས་ཙང་ཨེ་ནི་ངས་རྩེད་མོ་རྩེ་ལབ་ཡིན། ཨེ་ནི་པཱ་ལིའི་གཞུང་གཅིག་པོ་བྱས་ནས་ཕྱིན་པ་ཡིན་ན་མི་རྩ་བ་མི་སྡེ་སྣོད་གསུམ་བྱས་ནས་ཞེ་དྲག་རྩ་ཆེན་པོ་རེད། རྨང་གཞི་དེ་རེད། ཞེ་དྲག་ཡག་པོ་རེད་དེ། ཨེ་ནི་ཚད་མའི་གཞུང་ལེགས་སྦྱར་གྱི་ཆོས་བརྒྱུད་ཚད་མའི་གཞུང་མེད་ན་སོ་མེད་པ་དེ་གཅིག་པ་རེད་ད། རེད་བ། ཨེ་ནི་མི་སྤོ་ལགས་རྨོ་ལགས་སོ་མེད་མཁན་ཚོ་ཨེ་ནི་འདུག་ཅིག་ཁ་ལག་ཞིམ་པོ་རུ་ག་ཚོད་ཡོད་ནའི་ད་འདུག་ཟེར་བ་ད་མི་འདུག་ག་ད་སོ་ཡོད་ན་ཅིག་ཁྲ་བོ་རུ་ཅིག་ག་རེ་ཡོད་ནའི་དེ་ཨེ་ནི་ཟ་ཐུབ་ཡ་ཡོད་རེད་བ། འོ་ད་འདི་ནང་བཞིན་རེད་ད། པཱ་ལིའི་གཞུང་གཅིག་པོ་བྱས་ན་སོ་མེད་པ་གཅིག་པ་རེད། ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཡོད་ན་ཨ་ནི་སོ་ཡོད་པ་ནང་བཞིན་བྱས་ནས་པའི་ལྟོ་ཆས་ག་རེ་ཟ་འོ་ཞུ་ནས་པའི་ཡག་པོ་ཟ་ཐུབ་ཀྱི་རེད། སྐད་དེ་ལབ་ཡིན་ཁ་སང་བསྟན་བཤིག་དེ་དྲག་ནས་ཚང་མ་དེ་འདྲ་རེད། བྱས་ཙང་ང་ཐའི་ལེན་དང་ང་ཚར་གཅིག་ངེས་པ་ངེས་པ་རྙེད་ཡ་རུ་གཅིག་བྱུང་། ལྡི་ལི་མི་གའི་ཐའི་ལེན་གྱི་ནང་པའི་བུ་དིསི་ཡུ་ནི་ཝར་སི་ཊི་ཅིག་ཡོད་རེད། སྔ་མོ་ང་དེ་འགྲོ་མྱོང་། འོ་དེའི་ཨེ་ནི་མཁས་པ་དེ་འདྲ་དགའ་རོགས་ཅིག་དགེ་སློང་དགའ་རོགས་ཅིག་འདུག་ཨེ་ཡང་དགེ་རྒན་མཁས་པ་དེ་འདྲ་དགའ་རོགས་ཅིག་འདུག་མི་སྐྱ་ཕོ་མོ་བྱས་ཨེ་ནི་ང་ཚོ་ཐུག་པ་རེད། ཨེ་ནི་བདེན་བཞི་མི་རྟག་སོགས་16། ཨེ་ནི་བྱང་ཕྱོགས་སོ་7། ང་ཚོ་གཅིག་པ་རེད་པ། ས་ཨེ་ནི་མར་འགྲེལ་བཤད་ཞུ་དུས་ཙ་ནས་འོ་ད་འདི་དེ་ང་ཚོ་ཚང་མ་ལ་གཅིག་པ་རེད། ཨེ་ནི་འདུལ་བའི་ཉམས་ལེན་འདི་ཚོ་དེ་ཨེ་ནི་ཁོ་རང་ཚོ་འཕགས་པ་གནས་བརྟན་པའི་སྡེ་པ་རེད། ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རེད། མཁན་ཆེན་ཞི་འཚོ་ནས་མར་བརྒྱུད་བྱས། ས་དེ་འདྲ་ཡིན་དུས་ཙ་ནས་ང་ད་ཀླུ་སྒྲུབ་ནས་མར་ཡོང་བསྡད་པའི་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་འདི་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོའི་སོ་སོ་ཐར་པ་འདི་ལེགས་སྦྱར་སྐད་ནང་ལ་ཡོད་རེད། ཁོ་རང་ཚོ་སོ་སོ་ཐར་པ་འདི་པཱ་ལི་ནང་འདུག་ག་བྱས་ཙང་ཀ་སྔོན་ཆད་ཀྱི་ལྟུང་བ་འདི་ཏོག་ཙམ་གྲངས་ཀ་མང་ཉུང་ཁྱད་འདུག་འོ་འདུག་སེ་བྱས་ནས་མ་གཏོགས་གཞན་གང་ལྟར་འདུལ་བའི་ཉམས་ལེན་གཞི་གསུམ་གྱི་ཉམས་ལེན་ཚོ་འདྲ་གཅིག་པ་རེད། ཞེ་དྲག་ཡག་པོ་འདུག་བྱས་འོ་དེ་ཡིན་མ་འདུག་ཞུས། ཨེ་དེ་ནས་མ་བྱང་ཕྱོགས་སོ་7དང་བདེན་བཞི་མི་རྟག་སོགས་16་དེ་ཡིན་མ་ཞུས་ཚར་རེད། བྱས་ལ་ཨེ་ནི་ཁྱེད་རང་ཚོས་དེ་བདེན་བཞི་མི་རྟག་སོགས་16་དེ་ཚོའི་གྲས་དེ་ཨེ་ནི་བཅོམ་ལྡན་འདས་ཀྱི་ལུང་ཙམ་ལ་བརྟེན་ནས་གསུང་གི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་ཟེར་ནས་བཀའ་འདྲི་ཞུས་པ་ཡིན། ཞུས་པས་ནི་ལུང་ཙམ་ལ་བརྟེན་གྱི་ཡོད་གསུངས་པ་རེད། ཨེ་ནི་ང་ལམ་སང་བསམ་བློ་འཁོར་སོང་། ཨེ་ནི་ཚད་མ་རྣམ་འགྲེལ། རྣམ་འགྲེལ་ལེའུ་2པའི་ནང་ལོགས་ལ་བདེན་བཞི་མི་རྟག་སོགས་16་དེ་ཡིན་ཏེ། ཨེ་ནི་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་བསྡད་པ་བྱས་ནས་ད་བསམ་གྱིས་མི་ཁྱབ་པ་རེད་པ། རིགས་པས་བསྒྲུབས་ནས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་དད་པ་སྐྱེས་སོང་། ཨ་ནི་ང་ཚོ་བོད་ལ་ཡ་ཚད་མ་རྣམ་འགྲེལ་ལྟ་ཡ་དེ་ཞེ་པོ་ཅིག་དེ་རེད་ཤག་བསམ་པ་ཅིག་ཨ་ནི་རྗེ་རིན་པོ་ཆེ་གིས་དེ་ག་ས་ཨ་ད། རྟོགས་བརྗོད་མདུན་ལེགས་མ་རེད་པས། ཁྱོད་འགྲོ་མཁན་ཡོད་པས། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། ཨེ་ནི་ག་ས། ཨོ་དེ། བྱས་ནས་འོ་ད། ཚད་མ་མདོ་བྱས་སློབ་དཔོན་ཕྱོགས་གླང་གིས། དེ་ནས་སློབ་དཔོན་ཆོས་གྲགས་ཀྱིས་ད་དེ། སྡེ་བདུན་དེ། ལུས་ལྟ་བུའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་ཟེར་བྱས་ནས། འོ་ད་དེ་ཚོའི་གྲས་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་ཞེ་དྲག་རང་འབྲེལ་བ་སྐྱེས་འདུག་གཞན་སྡེ་ཚར་བཞག་རེད་པ། ད་མ་གཞི་ང་ཚོ་རིག་གནས་ཆེ་བ་ལྔ་ཟེར། ཨ་ནི་གཞན་སྡེ་ཚར་བཅད་ཡ་ལ་ཡ་ཨ་ནི་དེ་སྒྲ་ཚད་གཉིས་ཟེར་འདུག་བཤད་སྲོལ་ཡོད་རེད་པ། ས་གོ་དེ་འདྲའི་གི་ཐོག་ནས་ཏོག་ཙམ་དེ་ཨེ་ནི་གཞན་ཚར་གཅོད་ཡ་ལ་དགོས་ཡ་མ་གཏོགས་ཅིག་སོ་སོ་ཅིག་དེ་སྒྲུབ་ཡ་ལ་ཡ་ཞེ་དྲག་རང་ཅིག་དོ་སྣང་མེད་པ་ཅིག་བྱུང་བ་འདྲ། ཨེ་ནི་རྗེ་རིན་པོ་ཆེ་གིས་ཨེ་ནི་ཕྱོགས་ཀྱི་གླང་པོ་ལ་ཡ་འཕགས་པ་འཇམ་དཔལ་ཞལ་གཟིགས་ནས་ཁྱོད་རང་གི་ཚད་མའི་གཞུང་འདི་རྩོམ། མ་འོངས་པ་ལ་ཡ་འདི་པའི་མིག་འབྱེད་ཡ་གཞུང་ནང་བཞིན་ཆགས་ཀྱི་རེད་ཟེར་ནས། འདུག་ཟེར་ན་ད་ལུང་བསྟན་གནང་བཞག་པ། འོ་ད་དེའི་ཡང་ཁས་བླངས། ཨེ་ནི། ཚད་མ་མདོ་སྡེ་བདུན་དུ་བྱས་པ་དེ་དེ་གི་རྣམ་འགྲེལ་སྒྲུབ་པ་ལ་དེ་ཙམ་གྱི་འབྲེལ་བ་ཡོད་མ་རེད་ཟེར་ནས་བཤད་བསྡད་ཡ་དེ་འགལ་འདུ་འདུག་ཨེ་ནི་རྗེ་རིན་པོ་ཆེ་གིས་དེ་ཞིབ་འཇུག་གནང་བ་ཡིན། ཨེ་ནི། ཚད་མ་ཀུན་ལས་བཏུས་པའི་ཨེ་ནི་མཆོད་བརྗོད། ཨེ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ཡ་དེ་གི་འགྲེལ་པ། ཨེ་ནི་རྣམ་འགྲེལ་ལེའུ་2པ་དེ་གི་དེའི་ད་འགྲེལ་པ་གཙོ་བོ་སྐྱོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་བདེན་པ་རེད། བྱས་ཙང་ང་ཚོ་བོད་ལ་ཡ་ད་གཞུང་འདི་ཡི་ད་ཚང་མ་སྦྱངས་བྱས། ཨེ་ནི་སྔགས་ཀྱི་གཞུང་ལ་ཅིག་ཏིང་ངེ་འཛིན་སྒྲུབ་ཡ་དང་སེམས་རྩེ་གཅིག་པ་ཡོང་དང་མ་ཡོང་ས་དེ་ཚོའི་གྲས་དེ་བཤད་ཡོང་དུས་ཙང་ནས་ཁོ་རྣམ་འགྲེལ་གྱི་རིགས་པ་དེ་རིགས་པས་སྒྲུབ་ཡོང་གི་འདུག་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ང་ཚོ་བོད་ལ་ཡ་ད་འདི་ཞུ་ཡ་དེ་རེད། གཞུང་འདི་ཡི་དེ་ཆ་ཚང་ལ་ང་ཚོ་སྦྱང་གི་ཡོད་རེད། དཔེ་རྩ་ཆེན་པོ་རེད་ཤག་བྱས་ཙང་མཁན་ཆེན་ཞི་བ་འཚོ་ཡབ་སྲས་བོད་ལ་ཡ་གདན་ཞུ་གནང་ནས་ད་དེ་དག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དུས་ད་ལྟ་བར་དུ་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔེ་བསྟན་པ་ཡོངས་རྫོགས་དངོས་གནས་དཔེ་རིགས་པའི་ལམ་ནས་གཏན་ལ་ཕབ་ཡ་ཡོད་ཐུབ་པ་ཅིག་གི་དེ་འདྲ་ཡིན་དུས་ང་ཚོས་དེ་ད་ ད་ལོ་ཁ་འགའ་རོ་ཕྱིན་པ་རེད། བཀའ་འགྱུར་བསྟན་འགྱུར་ནང་གི་བརྗོད་བྱ་འདུག་ག་སོགས་རེ་དབྱེ་བ་རུ་ཕྱེ་བ་ཡིན་ན། ཚན་རིག་སྐོར་སྡེ་ཚན་གཅིག་དཔེར་ན་སེམས་ཁམས་རིག་པ་དང་། ཨ་ནི་ཅིག་གཟུགས་ཅན་སྐོར་གཟུགས་སྐོར་ཚོ་ཅིག་ཞིབ་ཞིབ་ཡོད་རེད། ད་དེ་དེ་ཚན་རིག་གི་སྡེ་ཚན་ལ་བཞག་དེ་ནས་ལྟ་གྲུབ། ལྟ་གྲུབ་ཀྱི་སྡེ་ཚན་གཅིག་བྱས། དེ་ནས་ཆོས་སྡེ་ཚན་གཅིག་བྱས། བཀའ་འགྱུར་བསྟན་འགྱུར་པོ་ཏི་300འི་དོན་དག་འདུག་དབྱེ་བ་རུ་ཕྱེ་བ་ཡིན་ན་དོན་དག་གསུམ་བཤད་ཐུབ་འདུག་བ། བྱས་ཙང་ཀ་ཨ་ནི་ཚན་རིག་སྐོར་དེ་ད་ང་ཚོ་ང་རྒྱ་གར་ལྷོ་ཕྱོགས་སླེབས་ཀྱི་ཁ་ཐུག་དེ་ང་དེ་འདྲ་དྲན་གྱི་འདུག་ཙང་དེ་བཀའ་འགྱུར་བསྟན་འགྱུར་ནང་ནས་ཚུར་བཏུས་ནས་ཅིག་ཕྱོགས་སྒྲིག་བྱེད་ཀྱི་ཡིན་ན་ག་འདྲ་འདུག་དེ་དུས་ངས་ཚར་ཞིག་ཞུས་པ་ཡིན། ཨ་ནི་རྒན་དཔལ་ལྡན་གྲགས་པ་ལ་སོགས་པ་ཁོ་རང་ཚོས་ཨ་ནི་དེ་ཡག་པོ་ཆགས་འདུག་དེ་གསུངས་སོང་། དེ་ནས་ང་དེ་ཡར་སླེབས་ནས་ཨ་ནི་ཁོང་ཚོ་དགེ་བཤེས་ཁ་ཤས་རུག་རུག་བཟོས་ནས་འོ་ད་གཞུང་དེ་དེ་མར་བསྒྲིགས་པ་རེད། བྱས་ནས་ད་ང་ཚོས་ཚན་རིག་ཀུན་བཏུས་དེ་ཚར་རེད། དེ་རྒྱ་ཡིག་ལ་བསྒྱུར། སོག་སྐད་ལ་བསྒྱུར། ཨུ་རུ་སུའི་སྐད་ལ་ཕལ་ཆེར་བསྒྱུར་ཡོད་རེད། བྱས་ནས་ད་འོ་ཁ་སང་རྡོ་རྗེ་ལགས་ང་བོད་ནས་ཡོང་མཁན་ཅིག་ང་ཞིག་ཐུག་སོང་། ད་ལན་གྲུ་ཡུ་ནི་ཝར་སི་ཊི་གི་དགེ་རྒན་ཅིག་བོད་རིགས་རེད། ཁོས་དེ་འདྲ་ཟེར་གྱི་འདུག་ང་ཚོས་འདི་ནས་ཡང་ན་པར་རྒྱབ་ཞེས་པའི་ཚད་མ་ཀུན་བཏུས་ག་ས། ཚན་རིག་ཀུན་བཏུས་ཀྱི་དེབ་དེ་ཁྱེད་རང་ཚོ་མཐོང་སོང་མཐོང་སོང་མ་སོང་ད། ཚན་རིག་ཀུན་བཏུས། གཞུག་གུ་དེ་ཁྱེད་རང་ཚོ་ལྟ་དགོས་རེད་དེ། ཤེས་སོང་ང་། ང་ཚོ་དེབ་ཁ་ཤས་ཐོས་པ་ཡོད་ན་ཁོང་ཚོ་ཁ་ཤས་སྤྲད་འོང་དེ། གཞུག་གུ་སྤྲད་ན་གཞུག་གུ་སྤྲད་འགྲིག་ད། བྱས་ནས་འོ་ཚན་རིག་ཀུན་བཏུས་རྒྱ་ཡིག་ནང་ལ་ཡོད་བསྡད་པ་དེ་མི་གེ། རྒྱ་ནག་ལ་ཡ་ཅིག་སྤྱིར་བཏང་དེབ་ཁང་ཚོའི་ནང་ལོགས་ལ་ད་ཁོ་ང་ཚོ་འདི་ནས་པར་བརྒྱབ་པ་ཡིན་ཙང་དམ་དྲག་བྱེད་ཀྱི་རེད་པ། ཡོད་མ་རེད་པ། རེད་དེ། ཡུ་ནི་ཝར་སི་ཊི་ཁ་ཤས་ལ་ཡ་ང་ཚོ་རྒྱ་གར་ནས་པར་བརྒྱབ་བཞག་པ་དེ་འདྲའི་ཕ་གིར་སླེབས་ཀྱི་འདུག་ག་བྱས་ཙང་རྒྱ་མིའི་པྲོ་ཕེ་སར་དེ་འདྲའི་ཁ་ཤས་ཀྱིས་ཡི་གེ་དེ་མཐོང་ནས། ཨོ་ད་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཞིག་རེད་ཤག་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འདི་ཚན་རིག་དང་མཐུན་པའི་ཆོས་ལུགས་ཤིག་རེད་ཤག་ཟེར་ནས་དེ་འདྲ་བཤད་འདུག་བ། བྱས་ཙང་དེ་ཚོའི་གྲས་ཀྱི་གཞི་ནས་ཅིག་ཡང་ནང་ཆོས་ལ་ཡང་དོ་སྣང་གསར་པ་བྱས་ཅིག་དེ་བྱུང་ཤག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་གྲངས་ཀ་ཕལ་ཆེར་ལོ་གསུམ་བཞི་ལྔ་ཅིག་གོང་ལ་ཡང་པེ་ཅིན་ཡུ་ནི་ཝར་སི་ཊི་གིས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་པ་རེད། དེ་དུས་ཀྱི་ཞིབ་འཇུག་བྱས་པའི་ཐོའི་ནང་ལ་ཡང་རྒྱ་ནག་ནང་ལ་ནང་པ་ས་ཡ་300ལྷག་ཙམ་འདུག་ཨ་ནི་ནང་པ་མང་པོ་ཅིག་ཤེས་ཡོན་ཅན་རེད་ཤག་དེ་འདྲ་ཁོ་ཚོ་དེ་ཡུ་ནི་ཝར་སི་ཊི་ནས་བཏོན་བཞག་པའི་ཅིག་གཞུང་འབྲེལ་གྱི་ཡིག་ཆ་རེད་ད། ད་དེ་ནས་དེའི་གཞུག་གུ་ནང་པ་མུ་མཐུད་ནས་འཕེལ་ཡོང་གི་འདུག་བ། དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་ཕལ་ཆེར་ས་ཡ་400ཙམ་ཅིག 400མ་ཟིན་ད་400སྐོར་ཅིག་ཡོད་ས་རེད། བྱས་ཙང་ག་དེ་འདྲ་ཡིན་དུས་དེའི་དེ་ལྟ་གྲུབ་ལ་ཡ་ཁ་སོགས་ད་ལྟ་གྲུབ་རུ་རེད། ནང་པའི་ཆོས་དེ་ཚན་རིག་དང་འབྲེལ་བ་ཡོད་བསྡད་པ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་ཚན་རིག་དང་མཉམ་དུ་འགྲོ་ཐུབ་ཡ་ཅིག་ཆགས་ཡོང་བ་ཡིན་དུས་ཁོས་དོ་སྣང་གསར་པ་སླེབས་ཀྱི་འདུག་བ། ད་ག་ནང་བཞིན་གྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚན་རིག་པ་དེ་འདྲས་སེམས་ཁམས་རིག་པ་སའི་ཁོ་ལོ་ཇི། ཨ་ནི་ད་ག་ནང་བཞིན་ཅིག་ཀོ་ཝན་ཊམ་ཕི་སིག་སི་དེ་འདྲའི་འགྲེལ་བཤད་རྒྱག་དུས་ཙང་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི། སེམས་ཁམས་རིག་པ་ཆ་བཞག་ན་དེ་ང་ཚོའི་གཞུང་ནས་ད་ཅིག་དཔེར་ན་མགོ་བློ་རིག་ནས་བཟུང་བ་ཅིག་གི་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་ད་ཞིབ་ཚགས་པོ་ཅིག་ཡོད་རེད་པ། འོ་འདི་འགྲེལ་བཤད་རྒྱག་དུས་ཁོ་ཚོ་ཞེ་པོ་ཅིག་གི་མོས་པ་བྱས་བྱས་མོས་པ་སྐྱེས་ནས་དེ་སློབ་སྦྱོང་དེ་ནས་ཚུར་སློབ་སྦྱོང་ལེན་ཡག་གི་བསམ་བློ་བཏང་མཁན་དེ་འདྲའི་མང་པོ་ཡོང་གི་འདུག་ག་ཁང་པ་ད་གའི་ནང་ཆ་བཞག་ན་ང་ཚང་མང་པོ་སྐད་ཆ་བྱུང་བ་རེད། ཤེས་སོང་ང་། འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་ཚན་རིག་སྐོར་ད་ཨེ་ནི་ད་སེམས་ཁམས་རིག་པ་ད་གཙོ་བོ་རེད། དེ་ནས་ཨེ་ནི་ད་ལྟ་གྲུབ་ཀུན་བཏུས་དེ་ཟིན་བྲིས་བརྒྱབ་ཚར་རེད་པ། པར་རྒྱག་རྒྱུ་བརྒྱབ་ཚར་རེད། པར་དེ་འདྲ་བརྒྱབ་ཚར་རེད། ཡང་ཙམ་བྱེད་ཐུབ་ཀྱི། ལྟ་གྲུབ། བྱས་ནས་ ད་ལྟ་གྲུབ་ཀུན་བཏུས་དེ་ཕལ་ཆེར་མགྱོགས་པོ་པར་ཐོན་ཡོང་གི་རེད། བྱས་ཙང་ཀ་དེ་ཚོའི་གྲས་ཀྱི་ཨེ་ནི་ད་དམིགས་བསལ་ནང་པ་ཡིན་མིན་སྐད་ཆ་གང་ཡང་མ་རེད་པ། ད་ཚན་རིག་ཀུན་བཏུས་ད་རིག་གསར་གྱི་ཚན་རིག་དང་ནང་པའི་གཞུང་ནས་གསུངས་བཞག་པའི་ཚན་རིག་ཀུན་བཏུས། ད་ག་ནང་བཞིན་གྱི་ད་ལྟ་གྲུབ་ཀུན་བཏུས་བྱས་དེ་ཡི་དེ་ཨེ་ཁ་ཌེ་མིག་སྒང་ནས་འགྲོ་གི་ཡོད་རེད་མ་གཏོགས་ཆོས་ཀྱི་ཐོག་ནས་འགྲོ་གི་ཡོད་མ་རེད་པ། ཆོས་ཀྱི་སྡེ་ཚན་ནི་ང་ཚོ་ཆོས་པ་ནང་པ་ཚོ་ལ་མ་གཏོགས་ནང་པ་ཚོ་ལ་འབྲེལ་བ་ཡོད་རེད་པ། ད་ཨ་འདྲའི་དེ་ཡི་དེ་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ལབ་པ་ཡིན་ན་སྤྱིར་བཏང་ཨེ་ཁ་ཌེ་མིག་བྱས་ནས་ཤེས་ཡོན་རང་གི་ཐོག་ནས་འགྲོ་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ད་ཆོས་ལུགས་གཞན་དག་སུ་གཅིག་གིས་དེ་འདྲ་བྱེད་ཐུབ་ཡ་མེད་པ། ཤེས་སོང་ང་། ས་ད་དེ་ནཱ་ལེནྡྲའི་སྤྱིར་ནང་པ་དེའི་ནང་ནས་ནཱ་ལེནྡྲ་ཐུན་མོང་མ་ཡིན་པ་ཞིག་རེད་ཤག་ད་ནཱ་ལེནྡྲའི་ཆོས་བརྒྱུད་ད་དུས་ད་ལྟ་བར་དུ་ཟིན་བསྡད་མཁན་དེ་ང་ཚོ་བོད་པ་གཅིག་པོ་རེད། ད་འདི་བསམ་བློ་བཏང་ཡོང་དུས་ང་ཚོ་བོད་པའི་མི་རིགས་ཀྱི་སྤོབས་པ་སླེབས་ཡ་ཞིག་འདུག་ག་ཤེས་སོང་ང་། ཨེ་ནི་སྐད་ཡིག་དེ་སོ་སོའི་ཡི་གེ་རེད་མ་གཏོགས་ང་ཚོ་ལེགས་སྦྱར་གྱི་ཐོག་ནས་སློབ་སྦྱོང་སྤྲད་ཀྱི་ཡོད་མ་རེད་པ། ཟེར་ད་དེ་རིང་ཁ་སང་དུས་ཚོད་ལ་ཡང་དངོས་ཡོད་གནས་ཚུལ་ལ་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་ཞིབ་ཚགས་པོའི་འགྲེལ་བཤད་རྒྱག་དུས་བོད་སྐད་མ་གཏོགས་དབྱིན་ཇི་དང་ཡོད་མ་རེད། ལེགས་སྦྱར་སྐད་ནི་dead language་རེད་མི་འདུག་ག་ཟེར་དེ་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པའི་རིག་གཞུང་འདི་ཧ་ལས་པ་ཞིག་རེད་ཤག་འདི་ཁྱེད་རང་ཚོ་སེམས་ལ་ངེས་དགོས་ད་ཤེས་སོང་ང་། བོད་ཡིག་ཨ་ནི་སྤྱིར་བཏང་གི་ད་ང་ཚོ་ཤེས་ཡོན་ད་དབྱིན་ཇི་སྐད་ཐོག་ནས་གཙོ་བོ་རུ་ད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་བོད་ཡིག་ལ་ཡ་ཅིག་ཞེ་དྲག་ཞེ་དྲག་གི་ད་ཅིག་ཆོས་ཀློག་ནས་ཅིག་བྱེད་མཁན་འདྲ་ཡིན་ན་མ་གཏོགས་ཞེ་དྲག་གི་ཤེས་ཡོན་གྱི་ཐོག་ལ་ཡང་འབྲེལ་བ་མེད་པའི་བཟོ་འདྲ་དེ་འདྲ་གི་བསམ་བློ་བཏང་ཡ་ཡོད་མ་རེད་ད་ཤེས་སོང་ང་། དེ་གཞུང་འདི་དེ་སློབ་སྦྱོང་མ་བྱས་ན་ནི་སྡུག་གྱོང་རེད་མ་གཏོགས་གཞན་སློབ་སྦྱོང་བྱས་པ་ཡིན་ན་དབྱིན་ཇིའི་ཡི་གེ་དང་ཕྱི་རྒྱལ་སྐད་ཡིག་ནང་ལ་མེད་བསྡད་པའི་ད་སེམས་ཁམས་རིག་པ་དང་ལྟ་གྲུབ་གོ་བ་དང་དེ་ཚོ་གྲས་ཞེ་པོ་ཅིག་གི་ད་ཞིབ་ཚགས་པོ་བོད་ཡིག་ནང་ལ་ཡོད་རེད། ད་འདི་དོ་སྣང་བྱེད་ཨ། ཤེས་སོང་ང་། ཨོ། ཨ་ནི་ད་བོད་སྐོར་ཆ་བཞག་ན། འོ་ད་ངས་འདི་ལབ་གི། ད་ང་ཨ་ནི་ད་ལོ་84་སླེབས་བསྡད་མཁན་ཞིག་ཆགས་བསྡད་ཡོད་རེད། ཟེར་ད་ཉམས་མྱོང་དུ་བསྡོམས་ནས་བྱས་ནས་ཡོང་དུས་ཙ་ནས་ངས་ཨ་ནི་ཅིག་ག་སོ་རེད། ཅིག་ལས་འགན་རུ་བཞི་ཅིག་བརྩི་གི་ཡོད། ལས་འགན་དང་པོ་འདི་ང་རང་ཚོ་ཁ་ནམ་རྒྱུན་ནས་ཅིག་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། འགྲོ་བ་རིགས་དྲུག་གིས་མཚོན་པའི་སེམས་ཅན་ཐམས་ཅད་ལོ་ཞེས་ང་ཚོས་ཟེར་གྱི་ཡོད་རེད། ཟེར་འདི་འདྲས་ཀྱི་ད་བསམ་བློ་གཏོང་མཁན་ཡིན་པ་ཡིན་དུས་ཙང་ནས་ད་ཁ་ཡོད་ལག་ཡོད་ཀྱི་ཐོག་ལ་ད་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་ཡིས་དེ་ལ་ཅིག་ཕན་ཐོགས་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ག་ཤེས་སོང་ང་། ད་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་ནས་ད་དེ་ཚོའི་གྲས་དེ་སྨོན་ལམ་བརྒྱབ་བསྡད་མ་གཏོགས་ང་ཚོ་འབྲེལ་བ་ག་གེ་ཡོད་མ་རེད་པ། ད་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་དེ་ང་ཚོ་ཐད་ཀར་འབྲེལ་བ་ཡོད་རེད་པ། ཙང་དེ་འདྲ་ཡིན་དུས་ང་མི་གཅིག་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་དེ་ཅིག་ཞི་བདེ་ཡོད་པ་ཅིག་དང་། ཨ་ནི་ཅིག་སེམས་ཀྱི་ལྷོད་ལྷོད་ཅིག་གི་བདེ་སྐྱིད་ཡོད་པ་ཅིག་གི་དེ་འདྲ་ཅིག་གི་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་འབད་རྩོལ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་འདི་བྱེད་དགོས་ཡ་དེ་ཨ་ད་ནུབ་ཕྱོགས་རྒྱལ་ང་ཚོ་modern education་ཟེར་ཡ་དེ་ནུབ་ཕྱོགས་རྒྱལ་ཁབ་ནས་བྱུང་བ་རེད། ནུབ་ཕྱོགས་རྒྱལ་ཁབ་ལ་སེམས་ཁམས་རིག་པའི་སྐོར་ལ་ག་གེ་ཡོད་མ་རེད། དཀོན་མཆོག་ལ་སྨོན་ལམ་བརྒྱབ་བསྡད་ཡ་དེ་God་དཀོན་མཆོག་བརྒྱབ་བསྡད་ཡ་ཅིག་མ་གཏོགས་གཞན་དག་ག་གེ་མི་འདུག་ག་དེ་རྒྱ་གར་གྱི་རིག་གནས་ལ་ཡ་ཨ་ནི་ལོ་3000་ཙམ་གྱི་གོང་ནས་ཨ་ནི་སེམས་ཁམས་རིག་པ་ཚོའི་གྲས་སླེབས་འདུག་ག་རྒྱ་གར་ལ་ཡ། ཨ་ནི་ཨ་ཧིམ་ས་ཟེར་བ་ཀ་རུ་ན་ཟེར་བ་ཚོའི་གྲས་དེ་ག་ད་གཙོ་བོ་སེམས་དང་འབྲེལ་བ་ཡོད་བསྡད་པ་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་ཞི་གནས་སྒོམ་ཡག་དང་ལྷག་མཐོང་སྒོམ་ཡག་ཟེར་ཚོའི་གྲས་བཅོམ་ལྡན་འདས་མ་བྱུང་གོང་ནས་འདུག་ག་ས་འདི་འདྲ་ཡིན་དུས་ད་ནུབ་ཕྱོགས་ནས་ཡང་ད་ད་ལྟ་བའི་modern education་ཟེར་ཡ་དེ་དངོས་པོ་རྐྱང་རྐྱང་ལ་དམིགས་བཞག་པ་ཞིག་མ་གཏོགས། ནང་གི་བསམ་བློའི་སྐོར་ལ་ཡ་ད་དཀོན་མཆོག་ལ་དད་པ་བྱས་དེ་གཅིག་པོ་འཐུས་པ་བྱས་བྱས་ག་གེ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་ད་ང་རང་ཚོ་འཛམ་བུ་གླིང་རྒྱ་གར་ཆ་བཞག་ནས་modern education་འདི་དབྱིན་ཇིས་གསར་གཏོད་བྱས་པ་རེད། དབྱིན་ཇི་ཁོ་རང་ཚོ་སེམས་ཁམས་རིག་པ་ག་གེ་ཤེས་ཀྱི་ཡོད་མ་རེད། ས་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་modern education རྐྱང་རྐྱང་ཐོག་ཏུ་ཕྱིན་པ་ཡིན་ན་ཨེ་ནི་ཅིག་materialistic life, materialistic culture དེ་འདྲ་ཞིག་སླེབས་ཡོང་དུས་ཅིག་superficial ཞེ་པོ་ཅིག་འདུག་ག་ཤེས་སོང་ང་། materialistic ཅིག་གི་life ཆགས་ཡོང་དུས་ཙང་ནས་ཅིག་ལྟད་མོ་ལྟ་ཡག་བཟོ་འདྲ་ཅིག་རོལ་མོ་ཉན་ཡག་བཟོ་འདྲ་གཞས་ཉན་ཡག་བཟོ་འདྲ་དེ་འདྲ་ཅིག་ད་དེར་སྐྱེས་ས་དཔེར་ན་ཅིག་sport དེ་ཚོ་གྲས་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་ག་འདུག་ག་རྩེད་མོ་རྩེ་ཡག་དེ་ཚོ་གྲས་དེ་ཁོང་གང་ལྟར་དངོས་ཁམས་རིག་པ་རྐྱང་རྐྱང་བྱས་ཏེ་འདུག་བསམ་བཏང་བསྡད་དེ་དུས་ཙང་ནས་ད་སྒོ་ལྔའི་ཤེས་པ་དེ་རྐྱང་རྐྱང་མ་གཏོགས་ཡིད་བློ་ལ་ཡ་ག་འདྲས་སྦྱོང་བརྡར་བྱེད་དགོས་ཀྱི་ཡོད་མེད་ག་གེ་ཤེས་ཀྱི་ཡོད་མ་རེད་པ། ས་ད་སེམས་ཀྱི་ཞི་བདེ་དཀྲུག་མཁན་གྱི་ཁོང་ཁྲོ་ཟེར་ཡག་རོ། ང་རྒྱལ་ཟེར་ཡག་རོ། ཕྲག་དོག་ཟེར་ཡག་ཚོ་གྲས་དེ་ཡིད་བློའི་སྒང་ནས་ཡོང་གི་ཡོད་རེད་མ་གཏོགས་སྒོ་ལྔའི་ཤེས་པའི་སྒང་ནས་ཡོང་གི་མེད་པ། ས་དེ་འདྲ་ཡིན་དུས་དཔེར་ན་མིག་གིས་ལྟད་མོ་བལྟས་ནས་དཔེ་དེ་ཞེ་པོ་ཅིག་གི་དཔེ་ཚོར་བ་དཔེ་ཅིག་ག་ཚོད་རེད། ཚོར་བ་བདེ་བར་བརྗོད་པ་ཡིན་ནའི་སེམས་ནང་ལ་ཁོང་ཁྲོ་ཟ་བསྡད་ན་དེ་བརླག་ཁེག་མི་འདུག་བ། ད་གང་ལྟར་ཉོན་མོངས་ཀྱི་སེམས་དཀྲུག་མཁན་གྱི་ཉོན་མོངས་འདི་ཡིད་བློའི་སྒང་ནས་ཡོང་གི་ཡོད་པ་ཡིན་དུས། དེའི་གཉེན་པོ་འདི་ཡིད་བློ་ཁོ་རའི་སྒང་ནས་ད་དཔེར་ན་བྱམས་པ་དང་སྙིང་རྗེ་དང་བཟོད་པ་ཟེར་དེ་ཡིད་བློའི་སྒང་ནས་ཡོང་གི་ཡོད་རེད་པ། བྱས་ཙང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་psychologist ལབ་ན་སྒོ་ལྔའི་ཤེས་པ་ཁོ་ར་མ་གཏོགས་ག་གེ་ཡོད་མ་རེད། རེད་དང་། བྱས་ཙང་དེ་འདྲ་ཡིན་དུས་ད། ང་ཚོ་ད་རྒྱ་གར་ལ་ཡོད་བསྡད་པའི་ད་རིག་གནས་འདི་ཞེ་པོ་ཅིག་དེ་རེད་ཤག་སྤུས་དག་པོ། སེམས་ཁམས་རིག་པ་འདི་ས་དེ་འདྲ་ཡིན་དུས། ད་ང་རང་གི་ཉམས་མྱོང་གི་ཐོག་ནས་ཅིག་སེམས་ཁམས་རིག་པ་དང་འབྲེལ་རེད། ཨེ་ནི་སེམས་ལ་ཏོག་ཙམ་ཞི་བདེ་བཟོ་ཡ་ཚོ་གྲས་དེ། དེ་རྒྱ་གར་གྱི་secular ཟེར་དེ་དམིགས་བསལ་ཆོས་དང་མ་འབྲེལ་བྱས། ཆོས་དད་དང་ཁྱད་མ་འདྲེས་པ་བྱས། ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཨེ་ནི་secular ཐོག་ནས་ང་ཚོ་རྒྱ་གར་དེ་ཤེས་ཀྱི་ཡོད་རེད་པ། ད་དེ་འཛམ་བུ་གླིང་སྤྱི་ལ་ཡང་ཁྱབ་ཐུབ་ཡ་ཅིག་འོ་ངས་དེ་ང་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ནང་གི་མི་ཞིག་ཡིན་པའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་གིས་སེམས་པ་བཟང་པོ་བྱེད་དགོས་རེད་ད་ཟེར་བྱས་ནས་སེམས་པ་བཟང་པོ་བྱེད་ཀྱི་ཡིན་ན་སེམས་སྐྱིད་པ་ལུས་བདེ་བ་ཚེ་རིང་བ་ཨེ་ནི་ཡོང་གི་རེད་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། དེའི་ཁུངས་བཅོལ་ས་དེ་དཔེ་ཆའི་སྐད་ཆ་མིན་པ་བྱས། ཚན་རིག་པ་ཚོས་བཤད་ཀྱི་འདུག་བ། མིའི་རང་གཤིས་དེ་ཨེ་ནི་compassionate nature. Main reason we are social animal. Any social animal emotionally ཚུར་རུག་རུག་བཟོ་ཡ་ཅིག་གི་ད་ཆ་རྐྱེན་ཞིག་དགོས་རེད་བ། ད་དེ་བྱམས་བརྩེ་རེད་འདུག་བ། བྱམས་བརྩེ་ཚུར་རུག་རུག་བཟོ་འདུག་བ། ད་ག་ནང་བཞིན་གྱི་ད་ཚན་རིག་པ་ཨེམ་ཆི་དེ་འདྲ་གིས་དེ་ཟེར་གི། ཨེ་ནི་constant anger, constant fear ཨེ་ནི་བྱུང་བ་ཡིན་ན་ང་ཚོ་immune system དེ་ཤུགས་ཆུང་འགྲོ་གི་རེད། དེ་འདྲ་ཟེར་གི་འདུག་བ། བྱས་ཙང་ཚན་རིག་པའི་ཐོག་ནས་བཤད་བསྡད་ཡ་དེ་ཁུངས་ལ་བཅོལ་ནས་ང་ཚོ་secular ཐོག་ནས་འཛམ་བུ་གླིང་འདི་སྒང་ལ་ཡ་བྱམས་བརྩེ་སྤེལ་ཡ་ཅིག་གི་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཤིག་འདུག་བ། འོ་ད་འདི་ངའི་ལས་འགན་རིམ་པ་དང་པོ་དེ་རེད། ལས་འགན་གཉིས་པ་དེ་ད་ཆོས་ལུགས་མཐུན་སྒྲིལ། ད་རྒྱ་གར་ནང་ལ་ཆ་བཞག་ན་བའི་ཆོས་ལུགས་མཐུན་སྒྲིལ་ཞེ་དྲག་ཡག་པོ་རེད་བ། དཔེར་ན་ཁྱེད་རང་ཚོས་ད་འདི་གོ་མྱོང་ངས། ཨེ་ནི་ཤི་ཡ་དང་སུ་ནི་རྒྱ་གར་ནང་ལ་རྒྱག་རེས་རྒྱག་ཡ་གོ་མྱོང་ངས་མི་འདུག་ག་ཤི་ཡ་དང་སུ་ནི། ད་སི་རི་ཡ་དང་། ཨོ། ཨེ་ནི། དཔེར་ན་དེ་ད། དེ་ཁ་ས་ཆེ་བོ་དེ། ཨབ་གྷ་ནི་སི་ཐན། ཨེ་ནི། དེ་ནི་བ་བྱས་ནས་ད། ད་འདི་དེའི་རྙོག་དྲ་ཞེ་པོ་ཅིག་དེ་ཨི་རན་དང་སའུ་ཏི་ཨ་རེ་བི་ཡ་དེ་ཚོ་རྙོག་དྲ་ཡོང་ཡ་དེ་གཙོ་བོ་གཙོ་བོ་ཤི་ཡ་དང་སུ་ནི་སྒང་ནས་སླེབས་ཡོང་གི་འདུག་ག་སའུ་ཏི་ཨ་རེ་བི་ཡ་དེ་ནི་སུ་ནི་བྱས། ཨེ་ནི་ཨི་རན། ཨེ་ནི་ཤི་ཡ་བྱས། ད་རེས་ཁ་སང་ཆ་བཞག་ན་རྙོག་དྲ་ཞེ་པོ་ཅིག་སྒང་བསྡད་འདུག་ག་ཉེན་ཁ་འདུག་ག་དམག་རྒྱག་ཡ་ཉེན་ཁ་འདུག་ག་བྱས་ཙང་ཀ་དེ་འདྲ་བསམ་བཏང་དུས་རྒྱ་གར་ནང་ལོགས་ལ་ཡ་ཤི་ཡ་དང་སུ་ནི་ཟེར་དེ་དེ་འདྲ་ཁྱོན་ནས་གོ་ཡག་གོ་ར་ཁྱོན་ནས་ཡོད་མ་རེད། བྱས་ཙང་ཀ་ཨེ་ནི་སྤྱི་ཡོངས་ཀྱི་རྒྱ་གར་ནང་ལོགས་ལ་ཡ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལ་ཡོད་རེད། ཆོས་བརྒྱུད་ཚང་མ་ཡོད་རེད། ཨེ་ནི་དེ་འདྲའི་གི་པའི་ཤོག་ཤོག་འདི་བྱས་ནས་པའི་གསོད་རེས་གཏོང་ཡག་སོགས་དེ་འདྲའི་ད་སྔ་མོ་ནས་དེ་འདྲའི་བྱུང་མྱོང་ཡོད་རེད་མ་གཏོགས་གཞན་འདི་འདྲ་རེད་སྐབས་ལ་ཞེ་དྲག་ཡག་པོ་རེད་ཤག་རྒྱ་གར། བྱས་ཙང་ཀ་ད་ ཆོས་ལུགས་མཐུན་སྒྲིལ་ཡོང་ཡག་དེ་religious harmony དེ་ངས་ཤུགས་གཅིག་རྒྱག་གི་ཡོད་རེད། ཤེས་སོང་ང་། ཆོས་ལུགས་སོ་སོ། Different philosophy, but all carry same message, message of love, message of compassion, and message of forgiveness, tolerance. Same, in spite different philosophy. Some say there is creator, God. Some say no God. བྱས་ནས་ད་བ་ཆོས་ལུགས་མཐུན་སྒྲིལ་དེ་ངས། So, my number two commitment is promotion of religious harmony. Then number three, I am Tibetan. 6 million, 6 to 7 million Tibetan trust me. So, I have the moral responsibility to look after these people. But the political matter, since 2001, I totally retired. So we develop elected political leadership. He carry the main responsibility. Now, regarding Tibet problem, my main sort of responsibility, my interest is to preserve Tibetan culture, Tibetan knowledge, including Tibetan language. And Tibetan knowledge, as I already mentioned, I think psychology or logic and very complicated deeper philosophy in these fields, our knowledge is best of knowledge, best, no other Buddhist country. Even those Buddhist country which follow same sort of tradition, Nalanda tradition, but they do not know. So that is great potential we can serve humanity a secular way. So therefore, regarding Tibet, my main interest and responsibility is preservation of these knowledge and including Tibetan language. Then environment. Now global warming becoming more and more serious. Now look, now Europe too hot, and America and some area too hot, some, this is the too much rain and lot of problem. Now in India also now, due to global warming, some problem. Now in Tibet also now the water reduce, many snow mountain now reduce. Now here in Dharamsala also. So therefore, the climate change, global warming, very serious matter. In this very room, one occasion we have some a meeting with ecologist. Then one Chinese from Taiwan, one expert about ecology. Now, ཨ་ལས་ཕུ་ཆུ་དེ་ཡིན་ཚོགས་ས་དེ། He really, you see, express warning. According present sort of situation, then next 70, 80 years, oh, there is real danger, whole world become desert. Like that. So therefore, the global warming is something very serious. And then Tibet, according to some Indian ecologists, they say Tibet high altitude and dry climate, once ecology damage, then the nature recover take much more longer period. And like lowland, some sort of ecology, sort of forest or these things, some damage, gradually some recover by nature. But like Tibet, high altitude, dry climate, take more time, difficult. So I often used to express the sense of concern of ecology in Tibet. Then, fourth, my responsibility, my commitment is try to revival of ancient Indian knowledge about psychology or emotion, these things. In modern education, which introduced by Britisher, out of their ignorance, is the whole India completely neglected about this ancient Indian knowledge, how to tackle our emotion. So these days, I expressing the from kindergarten, beside the some lesson, hygiene of physical, similarly, we should include hygiene of emotion. Hygiene of physical take our body. Our hygiene of emotion take peace of mind, concerning peace of mind. So therefore, in education field, from kindergarten up to university level, they should include about, you see, ancient Indian knowledge, how to, what is this sort of, usually I call map of emotion and mind, and how to tackle destructive emotion. For that, how to develop, what is the method to strengthening our positive emotion. So strictly, I said the secular way. Although this information come from religious text, but we should take this as an academic subject. So India, only India have the opportunity to combine ancient Indian knowledge and modern education. India quite well, modern education now should revive the ancient Indian knowledge about emotion, about mind, isn't it? You are Indian. What do you feel? Indian sort of knowledge about mind, around 3,000 years already developed. And with that, the concept of ahimsa and karuna, these things happen. So these are, I feel, consider the subject for health. The happy individual, happy family, happy society. India, I think, can make significant contribution regarding world peace through inner peace. In the West, many Western countries, you see, saying peace, but produce more weapon. How can achieve peaceful world? Sit. Only ahimsa, karuna. So therefore, I feel in 20th century, India, under the leadership of Mahatma Gandhi, I think, show the world non-violence. And Nelson Mandela, Africa, and Bishop Tutu, Africa, then Martin Luther King, America, they very much attracted about Gandhiji's philosophy, non-violence. Now, our time, I think you Indian should make more effort to revival of ancient Indian knowledge about how to tackle our destructive emotion and how to develop inner peace. That eventually can be great contribution for whole world, for humanity. Because now there are a lot of problems. Actually, our own creation. Now these days, this is really serious sort of danger, war, as I mentioned earlier, the Saudi Arabia and Iran. Very serious, serious matter. If some violence start and many people suffer. And through violence, can, I mean, never solve problem. Only through talk. Because this problem created by human being. So, through friendship, through closer relation, understanding, then can reduce problem which we created by human being, not by weapon. That's old style, out of date. So eventually, this world should be, I said, demilitarized world. I really feel, believe, you see, reduce money making weapon and spend more money to develop inner weapon. That is human wisdom. Isn't it? I feel. Otherwise, you see, I think we put emphasis, I think, wrong way. Spend a lot of money. And meantime, everybody very, very dare to use these weapons. So waste of money, waste of time. If you really love weapon, then use. Then I think one way it is good to reduce human population. Or several million kill, then population reduce. So that's my fourth commitment to revival of ancient Indian knowledge, because India, only this country have the opportunity to combine modern education and ancient Indian education to combine. Modern education provide physical comfort. Ancient Indian education or knowledge provide mental peace. So that's very important. So now, my fourth commitment, as I mentioned earlier, I try to revival this ancient Indian knowledge through education, not through puja, but through education. So that's my talk.